ཨོ་དེ་ནས་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡིན་ན་ཁ་སང་སྔོན་མ་གི་གཟའ་འཁོར་སྔོན་མ་གི་མཇུག་རེད། ད་ཡིན་པ་འདི་མན་ཇུ་གི་རྒྱལ་རབས་རེད། ད་ངས་འདི་སྒང་ལ་ཡིག་ཡོད་པ་དེ་སྦྱར་ཡོད་པ་དེའི་སྒང་ལ་ཁ་སྣོན་བྱེད་ཡ་དེ་ད་འདི་ངས་ཚན་པ་གཉིས་པ་འདྲ་བོ་ཅིག་བྱས་པ་རེད། ད་ཚན་པ་གཉིས་པ། ད་འདི་རྩ་ཚིག་གི་ནང་ན་སུང་ཡོན་མིང་ཆིང་རྗེས་ལ་ནི་རྒྱལ་རབས་རྫོགས་པ་ཤེས་པར་བྱ། གོང་གི་དུས་རབས་21ནས་1911་17ཡིན་ཟེར་ནོ། ད་འདི་གི་ད་དེ་རིང་ཕལ་ཆེར་མཇུག་རྫོགས་པ་འདྲ་བོ་བྱེད་ཡ་གི་འཆར་གཞི་འདྲ་བོ་ཡིན། ད་མཇུག་རྫོགས་པ་འདྲ་བོ་བྱས་ན་ཏོག་ཙམ་མང་འགྲོ་ན་ཐང་ར། ད་གང་ལྟར་ཀྱང་ད་ངས་མཇུག་རྫོགས་པ་འདྲ་བོ་བྱེད་ཡ་གི་འཆར་གཞི་འདྲ་འགྲོ། དེ་རིང་དེ་ད་དེ་རིང་དེ་སྒང་དེ་ལ་ད་ཁ་སང་ངོ་མ་ཡིན་ན། ད་མན་ཇུ་ཚུགས་ཡ་དང་དེ་གི་རྒྱལ་རབས་ག་ཚོད་ཡོད་པ་དང་ད་དེ་འདྲ་བོ་དེ་དང་དེ་ནས་བོད་དང་མན་ཇུ་གི་འབྲེལ་བ་སྐོར། བོད་དང་ཀྲུང་གོའི་མིང་རྒྱལ་རབས་ཀྱི་འབྲེལ་བ་སྐོར། ད་ལྟ་ཡང་ཁོ་གཉིས་མཉམ་དུ་ཡོད་ནོ་གི་སྟབས་ཀྱིས་དེ་གཉིས་མཉམ་དུ་གི་མ་བྱས་ན་གི་འདྲ་བོ་མི་འདུག་ད་གི་མན་ཇུ་དང་བོད་ཀྱི་འབྲེལ་བ་འདྲ་བོ་དེ་ད་ངོ་སྤྲོད་འདྲ་བོ་བྱས་ཚར་བ་འདྲ་བོ་ཅིག་བྱས། ད་དེ་རིང་ནམ་གཙོ་བོ་དེ་མན་ཇུ་དང་སོག་པོ་གི་འབྲེལ་བ། དེ་ནས་མན་ཇུ་དང་ཐའེ་ཝན་གི་འབྲེལ་བ། ད་དེ་ཚོ་ག་རེ་རེད་ལབ་ན་ཁོ་ཚོ་གི་བོད་དང་སོག་པོ་དང་ད་དེ་ཚོ་ཐའེ་ཝན་དང་འདི་ཚོ་ཆ་ཚང་ད་ཐའེ་ཝན་ད་སྤྱིར་བཏང་གི་ཁོ་ཚོ་གི་རྒྱ་མི་མང་པོ་ཡོད་རེད། ད་དེ་རེད་དྲ་རེད། གང་ལྟར་ཀྱང་ཁོ་ཚོ་གི་འདི་ཅན་པོ་འདི་ད་ལོ་རྒྱུས་སྒང་ནས་ཁུངས་གཏུགས་ས་གཙོ་བོ་དེ་ག་བ་འགྲོ་གི་རེད་ཟེར་ན་གཙོ་བོ་དེ་འདི་ཆིང་རྒྱལ་རབས་ཀྱི་ད་དབང་སྒྱུར་བྱས་ཡོད། ཆིང་རྒྱལ་རབས་ཀྱི་དབང་སྒྱུར་བྱས་ནོ་དེའི་སྟབས་ཀྱིས་ད་ཀྲུང་གོ་གི་ཆ་ཤས་ཡིན་ཟེར་ད་དེ་བཤད་དགོས་པ་ར། དེ་གི་ད་འདི་དམིགས་བསལ་གྱི་འདི་ནས་མན་ཇུ་དང་སོག་པོའི་འབྲེལ་བ་དང་། ད་དེ་ནས་མན་ཇུ་དང་ཐའེ་ཝན་གྱི་འབྲེལ་བ། དེ་ནས་ཀྲུང་གོའི་རྒྱལ་རབས་མཐའ་མ་ཐའེ་ཕིང་གནམ་གྱི་རྒྱལ་ཁབ་ལབ་ཡ་དེ་རེད། ད་ལྟ་ཁོ་ཚོའི་ལོ་རྒྱུས་ནང་ནས་ཁོ་ཚོ་གི་རྒྱལ་རབས་ཅིག་བརྩི་གི་ཡོད་མ་རེད། ཡིན་ན་ཡང་ད་འདི་ཀྲུང་གོའི་ལོ་རྒྱུས་ཀྱི་ནང་ལོ་རྒྱུས་རྒྱལ་རབས་ཀྱི་ནང་ནས་རྒྱལ་རབས་མཐའ་མ་འདྲ་བོ་ཅིག་ཆགས་བསྡད་ཡོད་གི། ད་དེའི་སྐོར་དུ་ངོ་སྤྲོད་ཅིག་བྱས་ཆོག་པ་བྱས། ད་དེ་ན་དེ་དང་པོ་དེ་ད་འདིར་མན་ཇུ་དང་སོག་པོ་གི་འབྲེལ་བ་རེད། ད་མན་ཇུ་དང་སོག་པོ་གི་འབྲེལ་བ་ཡིན་ན་སོག་པོ་དེ་ད་ཆགས་ཡུལ་འདྲ་བོ་ཡིན་ན། ད་ཤར་ལྷོ་ནུབ་བྱང་ཟེར་ད་དེ་གི་ཁོ་ཚོ་གི་ཡིག་ཚང་ནང་ན་དེ་འདྲ་བོ་ཅིག་ཡོད་གི། ཀྲུང་གར་ཟེར་ད་ནུབ་ཕྱོགས་ས་ན་ཀྲུང་གར་ཟེར་གོ་ནོ་དེ་རེད། དེ་ནས་བྱང་ཕྱོགས་ས་ན་ད་སོག་པོ་གི་དེ་ཁར་ཁ་ཟེར་གོ་ནོ་དེ་རེད། དེ་ནས་ལྷོ་ཕྱོགས་གི་ད་གི་ཁར་ཆི་ཟེར་གོ་ནོ་དེ་རེད། དེ་ནས་ཤར་ཕྱོགས་གི་ཁྲ་ཧར་ཟེར་གོ་ནོ། འོ་ད་དེ་ཆོ་གཙོ་བོ་དེ་ཆོ་བཞི་བོ་རེད། ད་སྐབས་དེར་སོག་པོ་ལ་ཤར་ལྷོ་ནུབ་བྱང་གི་དབྱེ་ཡོད་ནོ་གི་ཤར་ན་ད་གི་ཁྲ་ཧར་ཟེར་བ་དེ་ད་མན་ཇུ་གི་ཝང་གི་གོ་གནས་སྤྲད་མྱོང་བ་ཟེར་གོ་ནོ་ད་དེའི་དེ་ཅན་པོ་དེ་རེད། ད་ཤར་གི་ཕྱོགས་ལ་ད་ཝང་གི་གོ་གནས་སྤྲད་ཡ་དང་ཆོ་ལོ་སྤྲད་ཡ་ཟེར་ཡ་འདི་བོད་དང་སོག་པོ་དང་གང་དང་གང་ཡིན་ན་ར་ད་སངས་རྒྱས་སྐྱབས་ལགས་གི་ངོ་སྤྲོད་བྱེད་ཡ་དེ་ཞིབ་ཅིང་ཕྲ་བ་གི་སྒང་ནས་ངོ་སྤྲོད་བྱས་ཡོད་གི། ཡིན་ན་ཡང་ད་འདི་ཆོ་ལོ་སྤྲད་ཡ་ཟེར་ཡ་དེ་དང་ཝང་གི་གོ་ས་སྤྲད་ཡ་ཟེར་ཡ་དང་ཐམ་ཀ་སྤྲད་ཡ་ཟེར་ཡ་དེ་ད་དྲང་མོ་དྲང་རྐྱང་ལབ་ན་ཁོ་གི་རྒྱལ་ཁབ་གི་ངོས་ནས་ཁྱེད་རང་དེ་འདྲ་ཅིག་ཡིན་པ་ངོས་ལེན་བྱེད་གི་ཡོད་ལབ་ནོ་དེ་མ་ཤེས། ཁྱེད་རང་ངའི་དབང་གཡོག་རེད་ལབ་ཡ་དེ་འདྲ་ཅིག་ལོ་རྒྱུས་སྒང་ནས་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་ནས་གཏན་འབེབས་ལབ་ཡ་དེ་སོ་སོ་གི་ཅིག་གཅིག་གཅིག་ལ་མཚམས་རྟགས་དང་ཅིག་ཉེན་པ་འདྲ་བོ་སྤྲད་ཡ་གི་དེ་མ་ཤེས། ཁོ་ཚོ་ཅིག་དེ་ཅིག་ཁྲལ་འདྲ་བོ་དེ་འགྲོ་གི་མ་རེད། གང་ལྟར་ཀྱང་དེ་མདོར་བསྡུས་གི་ཚུལ་དུ་དེ་བཤད་ཆོག་ད་གང་ལྟར་ཀྱང་ཝང་གི་གོ་ས་མན་ཇུ་གི་སྤྲད་ལ་ལབ་དགོས་རེད། ད་མན་ཇུ་གི་སྤྲད་ཡིན་ན་ར་ཀྲུང་གོ་གི་རྒྱལ་རབས་འབྲེལ་བ་ཡོད་མ་རེད། ཀྲུང་གོ་གི་རྒྱལ་རབས་འབྲེལ་བ་ཡོད་མ་རེད། མན་ཇུ་གི་དབང་དུ་བསྡུས་ཟིན་པ་ཡིན་པའི་དབང་དུ་བཏང་ན་ཡང་ཀྲུང་གོ་གི་རྒྱལ་རབས་འབྲེལ་བ་ཡོད་མ་རེད། ཀྲུང་གོ་གི་མངའ་ཁོངས་ཁྱབ་ཁོ་རང་ཡོད་མ་རེད། ཡིན་ནའང་ད་ཁོ་ཚོ་གི་དེ་བྱེད་དགོས་རེད། ད་གང་ལྟར་ཀྱང་དེ་རེད། ད་ཤར་གི་ཕྱོགས་ན་ད་གི་ཁྲ་ཧར་ཟེར་གོ་ནོ་ད་དེ་རེད། ད་ལྷོ་གི་ཕྱོགས་ན་ཁར་ཆི་ཟེར་གོ་ནོ། ད་ད་ལྟ་གི་ནང་སོག་ས་ཆ་དེ་དེ་རེད། ད་དོན་དུ་འདི་ན་ལྷོ་སོག་ཟེར་གོ་ནོ་དེ་རེད། ད་ལྷོ་སོག་ལྷོ་སོག་ལབ་ན་ཡང་ཁོ་ཚོ་གི་ད་ལྟ་ཅིག་དེ་ལབ་མི་ཆོག་པ་འདྲ་བོ་ཅིག་བྱེད་གི་འདུག་གང་ལྟར་ཀྱང་ལྷོ་སོག་རེད། ད་ལྷོ་སོག་དེ་ད་ལྟ་ནེ་མོང་གོའི་ནང་སོག་ཟེར་གོ་ནོ་དེ་རེད། ད་གཙོ་བོ་ད་ནུབ་གི་སོག་པོ། ད་ཙི་ན་གི་ཡིག་ཚང་གི་ནང་ན་ཀྲུང་གར་ཟེར་གི་འདུག་ག་ཀྲུང་གར་ཟེར་གོ་ནོ་དེ་གང་འབོད་གི་འདུག་ག་ཟེར་ན་ཁོ་ཚོ་ད་བོད་གི་ཡིག་ཚང་གི་ནང་ནས་ཨོ་རོད་ཟེར་གོ་ནོ་དེ་རེད། ཨོ་རོད་དང་ཨོ་རོད་ཇིང་གར་ཟེར་གོ་ནོ་དེ་རེད། འོ་དེར་ད་བྱང་གི་ཕྱོགས་ན་ད་ཡང་ཁོ་ཚོ་གི་ད་ཙི་ན་ཟེར་ན་ཆོག་གི། ཁོ་ཚོ་ཡིག་ཚང་གི་ནང་ན་ཧན་གི་ཡིག་ཚང་གི་ནང་ན་ཁར་ཁ་ཟེར་གོ་ནོ་དེ་རེད། ཁར་ཁ། ཁར་ཁ་དེ་བོད་གི་ཡིག་ཚང་གི་ནང་ན་ཁབ་ཁ་ཟེར་གོ་ནོ་དེ་རེད། ཁབ་ཁ། འོ་ད་ད་ལྟ་གི་སོག་པོའི་རྒྱལ་ཁབ་གི་སོག་པོ་གི་རྒྱལ་ཁབ་ས་གི་ཡོད་ས་དེ་དོག་དེ་རེད། ད་དེའི་ནང་ནས་ད་སྟོབས་ཆེ་ཤོས་འདྲ་འགྲོ་ཆི་ཟེར་ན་ཨོ་རོད་ཇིང་གར། ད་ཀྲུང་གར་ཟེར་གོ་ནོ་ནུབ་ཕྱོགས་ས་ན་གོ་ནོ་ཨོ་རོད་གི་ད་སྐབས་དེ་དེ་སྟོབས་ཆེ་ཤོས་རེད། ད་ཁོ་གི་ན་དབང་དུ་བསྒྱུར་ས་འདྲ་བོ་ད་ད་ལྟ་གི་ཤིན་ཅང་དང་མཚོ་སྔོན་གི་ས་ཁུལ་སྐོར་ཟིག་དབང་དུ་བསྡུས་ཡོད་ནི་མི་ཚད་གི་ད་བྱང་ཕྱོགས་གི་དེ་ཁ་ཁ་ལ་ད་ད་ལྟ་གི་ཕྱི་སོག་ཟེར་ན་འགྲིག་གི། ད་དེ་ལ་དམག་འཁྲུག་མང་པོ་ཅིག་རྒྱབ་གི་འདུག་སྤྱི་ལོ་1636ལོ་ད་ དེ་ཁལ་ཁ་དང་ཨོ་རོད་གཉིས་ཀྱི་བར་ཡང་དམག་འཁྲུག་བྱུང་བ་རེད། དམག་འཁྲུག་ཆེན་པོ་ཅིག་བྱུང་བ་རེད། ད་དེ་ད་རྒྱ་མི་གི་ལབ་ཡིན་ན་ཁོ་ཚོ་གི་འདུམ་འགྲིག་བྱས་ནོ་གི་ད་དེ་ད་ཅིག་དམག་རོགས་བྱས་པ་དང་འདུམ་འགྲིག་བྱས་པ་འདྲ་བོ། དམག་རོགས་བྱས་པ་འདྲ་བོ། ད་དེ་ད་དབང་གཡོག་འདི་གི་སྒྲུབ་བྱེད་གཙོ་བོ་ཅིག་གི་ཅིག་བོ་རེད། ཡིན་ན་ར་འདི་བ་ལ་ཁོ་ཚོ་སླེབས་ཡོད་མ་རེད། ད་སྤྱི་ལོ་1636གི་ལོ་ཁལ་ཁ་དང་ཨོ་རོད་ཀྱི་དམག་འཁྲུག་བྱུང་བ་འདིའི་སྐབས་དེ་འདུམ་འགྲིག་བྱས་པ་དེ་དགའ་ལྡན་ཁྲི་རིན་པོ་ཆེ་རྒྱ་ནག་པ་བློ་གྲོས་རྒྱ་མཚོ་ཟེར་གོ་ནོ་དེ་དང་མཉམ་དུ་ཁོ་ཚོ་གི་འདུམ་འགྲིག་བྱས། དེ་གི་ཕན་ནུས་ཆེན་པོ་ཐོན་ནས་ལོ་ཤས་ལོ་མང་བོ་ཟིག་འཁྲུག་པ་བྱུང་ཡོད་མ་རེད། ད་ཆེན་པོ་ཅིག་བྱུང་བ་མ་རེད། ཡིན་ནའང་ད་སྤྱི་ལོ་1695ལོ་ད་ཆེན་པོ་ཅིག་བྱུང་བ་རེད། ད་ཇིང་གིར་གི་ད་གི་རྒྱལ་པོ་ཙི་ན་གི་ཡིག་ཚང་ནང་ན་ཀིར་ཏན་ཟེར་གི་འདུག་ཀིར་ཏན། ཡིན་ན་ཀིར་ཏན་ཟེར་གོ་ནོ་འདི་ག་རེ་རེད་ཟེར་ན། ཀིར་ཏན་ཟེར་གོ་ནོ་བོད་གི་ཡིག་ཚང་ནང་ན་འདི་རེད། སྐར་ལྡན་བོད་ཤོག་ཐུ་ཟེར་གོ་ནོ། སྐར་ལྡན་བོད་ཤོག་ཐུ་གི་ཁལ་ཁ་དམག་དྲངས་ད་ཁལ་ཁ་ཕམ་ཉེས་ཆེན་པོ་བྱུང་། ད་དེ་གི་ཁིར་གི་དྲུག་པོ་བསྟན་པ་ཟེར། ཁིར་གི་དྲུག་པོ་བསྟན་པ་ཟེར་གོ་ནོ་ད་འདི་བླ་མ་ཟིག་གི་མྱིང་ཡིན། འདི་རྒྱ་ནག་གི་ཡིག་ཚང་ནང་ནས། ཡིན་ནའང་འདི་ཁིར་གི་དྲུག་པོ་བསྟན་པ་ལབ་ཡ་ད་གི་སུ་བཟང་རེད་ཟེར་ན། འདི་ཁལ་ཁ་རྗེ་བཙུན་དམ་པ། ཁལ་ཁ་རྗེ་བཙུན་དམ་པ་བསྟན་པའི་རྒྱལ་མཚན་སྐུ་ཕྲེང་དང་པོ་དེ་རེད། ད་འདི་ད་ཁོ་ཚོ་གི་ཡང་སྒྲུབ་བྱེད་གཙོ་བོ་ཅིག་འཕེན་དགོས་པ་རེད། ད་སོག་པོ་དེ་ཁོ་ཚོ་གི་མངའ་ཁོངས་ཡིན་པ། དེ་ག་རེ་ཟེར་ན། དེའི་སྐབས་དེ་ད་ཁལ་ཁ་རྗེ་བཙུན་བསྟན་པའི་རྒྱལ་མཚན་སྐུ་ཕྲེང་དང་པོ། ད་ལྟ་ཁོང་ན་བླ་ཐོབ་དང་དཔོན་ཐོབ་གཉིས་ཆ་ཡོད་ནི་དེ་འདྲ་ཅིག་རེད་དོ། དམ་པ་ཁོང་གིས་གཙོ་བྱས་པའི་ད་ཁལ་ཁ་གི་དཔོན་རིགས་མང་པོ་ཅིག་ཆིང་གོང་མ་ཁང་ཤིས་ལ་སྐྱབས་བཅོལ་ལ་ཕེབས། སྐྱབས་བཅོལ་ལ་པེ་ཅིན་ན་ཕེབས། པེ་ཅིན་ན་གདན་དྲངས། དེ་ནས་ད་གོང་མ་གི་བསྙེན་བཀུར་སྣེ་ལེན་དང་། དེ་བསྙེན་བཀུར་དང་སྣེ་ལེན་དེ་ཚོ་གཟབ་རྒྱས་ཧ་ཅང་ཆེན་པོ་བྱས། དེ་ནས་གོང་མ་ཁང་ཤིས་རང་ཉིད་ཀྱི་དམག་གི་སྣེ་ཁྲིད། དམག་ལ་བཀོད་འདོམས་བྱས། ཕར་འདི་ཇིང་གིར་གི་དམག་དཔུང་ལ་དམག་དྲངས་ནས་གཡུལ་འགྱེད་བྱས། དེ་ནས་ཁལ་ཁ་ནས་ཕར་མཐར་སྐྲོད་བྱས་པ་རེད། ད་མཐར་སྐྲོད་བྱས་པ། ཁལ་ཁ་ནས་ཕར་མཐར་སྐྲོད་བྱས་པ་རེད། ད་འདི་ད་ཀྲུང་གོ་གི་ལོ་རྒྱུས་ཀྱི་ཡིག་ཆ་གི་ནང་ནས་ད་ཆིང་གི་སྐབས་དེ་ཁལ་ཁ་ད་ཕྱི་སོག་ལ་སོགས་པ་ཆ་ཚང་ཟིན་ཚར་ཡོད་ཟེར། ད་འདི་ལྟ་བུ་གི་ཀྲུང་གོ་གི་ཆ་ཤས་ཡིན་པ་གི་སྒྲུབ་བྱེད་གཙོ་བོ་ཅིག་རེད་ལབ་དགོས་རེད། ད་སྤྱིར་བཏང་གི་འདི་དམག་རོགས་ཅིག་བྱས་ཡ་རེད་མ་གཞི་འདི་བ་ཅིག་ན་སྒྲུབ་བྱེད་ཅིག་ཡོད་མ་རེད། ད་གཙོ་བོ་དེར་ད་སོག་པོ་གི་རྒྱལ་རབས་གི་ལ་ཁ་ནས་ད་མན་ཇུ་དང་དེ་གི་དེ་མ་གཞི་སོག་པོ་དང་དེ་ཚོ་ཁོ་ཚོ་གི་མན་ཇུ་གི་ཡོག་ག་འདི་ཐུབ་གི་ཡོད་མ་རེད། ད་འདི་ཁལ་ཁ་བཟང་ད་ཆ་ཚང་གི་མཁྱེན་ནོ་དེར། ཁོང་དེའི་སྐབས་དེ་ད་བླ་ཐོབ་དང་དཔོན་ཐོབ་ཆ་ཚང་ཡོད་ནི་གཉིས་ཆ་ཡོད་ནི། ད་དཔོན་པོ་གི་ཐོབ་ཡོད་རྒྱུ་དེ་ག་རེ་ཟེར་ན། ཁོ་སོག་པོ་གི་རྒྱལ་རབས་ཡོན་རྒྱལ་རབས་འཐོར་ནོ་ཞིག་ནི་ད་སོག་ཡུལ་གཅིག་པོ། ད་སོག་ཡུལ་གཅིག་པོ་དེ་ལ་དབང་བསྒྱུར་ནོ་གི་ཁལ་ཁའི་རྒྱལ་པོ་ཨ་སི་ཏི་རྡོ་རྗེ་རྒྱལ་པོ་ཟེར་གོ་ནོ་དེ་གི། གོང་ས་བསོད་ནམས་རྒྱ་མཚོ་མཇལ་འཕྲད་གནང་མྱོང་ནོ་དེ། འོ་ད་དེ་གི་སྲས། དེའི་སྲས་འཁྲུངས་ནི་དེ་དེ་འདྲ་ཅིག་རེད། དེ་གི་ཁོང་ལ་བླ་ཐོབ་དང་དཔོན་ཐོབ་ཆ་ཚང་ཡོད་ནི། ད་ཕལ་ཆེར་དེ་འདྲ་ཞིག་ཡིན་ས་རེད། ད་དེ་གི་ད་རྒྱ་མིའི་བཟོ་གི་ན་ར་ད་འདི་གཙོ་བོ་འཛིན་གོ་ནོ་དེ་རེད། ད་དེ་གི་ཁོང་ཡིན་ན་ར་གཙོ་བོ་དེ་དགུང་ལོ་15ནས་བཟུང་སྟེ་སྐུ་འབུམ་དང་བྱ་ཁྱུང་དེ་ཚོ་ནས་སློབ་སྦྱོང་བྱས། དེ་ནས་དབུས་གཙང་ཕེབས། དེ་ནས་པཎ་ཆེན་རིན་པོ་ཆེ་བློ་བཟང་ཆོས་ཀྱི་རྒྱལ་མཚན། དེ་ནས་དགེ་ཚུལ་གྱི་སྡོམ་པ། དེ་ནས་པཎ་ཆེན་རིན་པོ་ཆེ་གི་ཇོ་ནང་ཏཱ་ར་ནཱ་ཐའི་སྤྲུལ་སྐུ་ངོས་འཛིན་བྱས་ནོ་ད་ཁལ་ཁ་རྗེ་བཙུན་དམ་པ་ད་ཆ་ཚང་གི་མཁྱེན་གི་འགྲོ། འོ་ད་དེར་འདི་ཚོ་ལོ་རྒྱུས་འདི་ཚོ་དེ་ནས་སོང་ད་ཁོ་ཚོ་གི་ད་ཁོ་ཚོ་ཀྲུང་གོ་གི་རྒྱལ་རབས་ཀྱི་ཁོངས་འདུ་གི་ཡོད་ཟེར་ཡ། ད་ད་ལྟ་གི་ད་ཀྲུང་གོ་གི་ལོ་རྒྱུས་སྨྲ་བ་ཚོ་ད་ད་ལྟ་གི་ཙི་ན་གི་ལོ་རྒྱུས་སྨྲ་བ་ད་ཁོ་ཚོ་སྤྱིར་བཏང་དྲང་མོ་ཅིག་སྨྲ་ཐུབ་གི་ར་མི་འདུག་ར། ད་སྨྲ་ཉེས་ཅིག་མི་འདུག་ར། ཁོ་ཚོ་གི་ཕྱི་སོག་ལ་སོགས་པ་ད་ད་ལྟ་ཕར་ཤོར་ཚར་རེད་ཟེར་ལབ་གི་འདུག་ནོ། ད་ལོ་རྒྱུས་གཞི་འཛིན་ས་གཙོ་བོ་ཕལ་ཆེར་འདི་རེད་བསམ་གི་འདུག་འོ་ད་དེ་འདྲ་ཅིག་རེད། ད་དེ་ནས་མན་ཇུ་དང་སོག་པོ་དེ་འདྲ་ཅིག་བྱས། དེ་ནས་མན་ཇུ་དང་ཐའེ་ཝན་གྱི་འབྲེལ་བ་དེ་ག་རེ་རེད་ཟེར་ན། ཐའེ་ཝན་ཟེར་གོ་ནོ་འདི་ད་ཁོ་ཚོ་གི་ཀྲུང་གོ་གི་ཆ་ཤས་ཡིན་ཟེར་བ་དེ་ཕལ་ཆེར་རྒྱུ་མཚན་གཙོ་བོ་གསུམ་འདྲ་བོ་ཅིག་ཡོད་རེད། རྒྱུ་མཚན་གྱི་དང་པོ་དེ་གང་རེད་ཟེར་ན། རྒྱལ་ཁབ་གསུམ་གྱི་སྐབས་ད་ང་ཚོས་སྔོན་མ་གང་གོང་ནས་ཞུས་ཚར་རེད། ད་རྒྱལ་ཁབ་གསུམ་གྱི་རྒྱལ་རབས་གསུམ་གྱི་གཏམ་རྒྱུད་ཟེར་ན། ད་རྒྱལ་རབས་གསུམ་གྱི་སྐབས་ད་ཝེ་དང་ཁྲུའུ་དེ་ནས་ཀ་ཝུའུ་ཟེར་གོ་ནོ་དེའི་སྐབས་དེ་ད་དེ་རེད། ཝུའུ་གི་ཁོངས་གཏོགས་པ་ལབ་གོ་རེད། ཡིན་ན་ཡང་ད་འདི་ཝུའུ་གི་ཁོངས་གཏོགས་ནོ་གི་གན་གི་ཁོ་ཚོ་སྒྲུབ་བྱེད་ཅིག་ཡོད་མ་རེད། ད་དེ་རེད། གཅིག་དེ་རེད། གཉིས་དེ་མིང་རྒྱལ་རབས་ཀྱི་དབང་སྒྱུར་བྱས་ཟེར་གོ་ནོ། གསུམ་དེ་མན་ཇུ་གི་དབང་སྒྱུར་ཡས་ཟེར་གོ། དེ་གི་ད་ཐའེ་ཝན་ཀྲུང་གོ་གི་ཆ་ཤས་ཡིན་ལབ་གི་འདུག་རེད། ཡིན་ན་ཡང་འདི་གཉིས་ཆ་མན་ཇུ་དང་འབྲེལ་བ་ཡོད་རེད། ག་འདྲ་ཅིག་རེད་ལབ་ཡིན་ན། ད་ཁོ་ཚོ་ལོ་རྒྱུས་དེ་ཚོ་ལ་ཞིབ་ཏུ་ཕར་ཚོ་མཇལ་ཡིན་ན་ག་རེ་རེད་ན། ཐའེ་ཝན་དེ་ལོ་རྒྱུས་གི་ས་ཁུལ་དེ་ཡོད་ནོ་གི་ད་མི་རིགས་མང་པོ་ཅིག་གི་གྲུབ་རྒྱུ་རེད་ཁོ། 土族ཟེར་གོ་ནོ། ཐུའུ་རིགས་ཟེར་གོ་ནོ། དེ་ནས་གོ་ཧྲན་རིགས་ཟེར་གོ་ནོ། དེ་ནས་ཐའེ་ཝན་དེ་ནས་ཨེ་ཤི་ཡ་ཤར་མ་དང་ལྷོ་མ། ཧྥི་ལི་ཕིན་དང་དེ་ནས་ཀྲུང་གོ་དེ་ཚོ་ནས་ཕར་སོང་གནས་སྤོར་གྱིས་སོང་ནོ་གི་མི་རིགས་མཉམ་འདུས་གི་གྲུབ་ནོ་གི་གླིང་ཕྲན་དེ་རེད། བུ་ཤར་མི་ཀ་བ་ད་བྲོས་བྱོལ་དུ་སོང་ནོ་ད་དེ་འདྲ་ཁ་ཤས་ཡོད་པ་མ་ཟད་ཁོ་དབང་སྒྱུར་ནས་དེ་འདྲ་ཅིག་ཡོད་པ་མ་རེད་ད། ད་གི་ཐའེ་ཝན་ཁོ་རང་རྒྱལ་རབས་ཡོད་པ་དེ་འདྲ་ཅིག་རེད་བ། ད་ཐའེ་ཝན་གི་རྒྱལ་རབས་གི་མྱིང་ང་大肚王朝ཟེར་ནི་大肚རྒྱལ་རབས་ཟེར་གོ་ནི་དེ་རེད། ཁོ་ཚོ་རྒྱལ་རབས་ཡོད་པ་རེད། ད་ཀྲུང་གོ་གི་རྒྱལ་རབས་དང་འབྲེལ་བ་མེད་རྒྱུ་ཅིག་རེད། ད་ཉེ་རབས་ཀྱི་ལོ་རྒྱུས་ལོ་ངོ་400ལྷག་གི་རིང་ལ་ད་ཐའེ་ཝན་གྱི་གླིང་ཕྲན་དེ་སྐབས་མང་བོ་ཟིག་ད་ཕྱིའི་རྒྱལ་ཁབ་དེ་ཚོ་གི་དབང་བསྒྱུར་རྒྱུ་ད་དེ་འདྲ་རེད། ད་དེ་འཛམ་གླིང་གི་ལོ་རྒྱུས་སྒང་ན་ཡོད་རྒྱུ་དེ་རེད། ད་སྔ་རྗེས་སུ་ད་སི་པན་དང་དེ་ནས་ཕོར་ཅུ་གལ་དང་ཕོར་ཅུ་གལ་གི་ད་དབང་བསྒྱུར་ཕལ་ཆེར་ཆེན་པོ་བསྒྱུར་བ་ས་མ་རེད། ད་གི་སི་པན་གི་དེ་རེད། ལོ་ངོ་28གི་རིང་དབང་བསྒྱུར་བ་རེད། དེ་རྗེས་ལ་ཧོ་ལན་རེད། ཧོ་ལན་རེད་གི་38གི་རིང་དབང་བསྒྱུར་བ་རེད། དེའི་སྐབས་དེ་ད་ཟེར་ནས་མིང་གི་དབང་བསྒྱུར་ཞེས་ལབ་ཡ་དེ་ད་འདི་གི་ཧོ་ལན་རེད་གི་དབང་བསྒྱུར་གོ་ནི་སྐབས་དེ་རེད། མན་ཇུ་རྒྱལ་ཁབ་ཀྱི་འདི་རྒྱལ་རབས་ཀྱི་ཁྱེད་ཚོ་ཀྲུང་གོའི་མིང་རྒྱལ་རབས་ལ་བཙན་འཛུལ་བྱེད་བཞིན་གྱི་སྐབས་དེ་ལ་མིང་གི་ད་དམག་སྤྱི་ད་ཨར་མ་བསྟེན་པ་རེད། ད་དེ་མིང་གི་ཨར་བསྟེན་དགོས་མ་རེད། ད་གི་ད་མིང་གི་དམག་སྤྱི། ད་འདི་ཁོ་ཚོ་རིགས་དེ་གཙོ་བོ་རེད། ཀྲིན་རེད། ད་ཀྲིན་ཁྲིན་ཀུང་ཟེར་གོ་འདི་རེད། ད་གི་ད་ཀྲུང་གོའི་མིང་རྒྱལ་རབས་བསྐྱར་དུ་རང་བཙན་བྱ་རྒྱུ་གི་ཆེད་དུ་ཁོ་ཚོ་ཆིང་གི་རྒྱལ་རབས་ནས་ན་ནས་ཨར་མ་བསྟེན་ནས་ཕར་བྲོས་འགྲོ་རྒྱུ་རེད། སྤྱི་ལོ་1662ལོ་ད་ཁོ་ཧ་ར་ཐའེ་ཝན་ན་བྲོས་རེད། ཐའེ་ཝན་ན་བྲོས་གནས་སྐབས་སུ་གཞི་ཚུགས་རྒྱུ་གི་ཆེད་དུ་གཞི་ཚུགས་ནས་ཕྱིར་ཡང་བསྐྱར་སོ་སོ་གི་ཀྲུང་གོའི་རྒྱལ་རབས་སླར་གསོ་བྱེད་ཡ་ཆིང་གི་ལག་ནས་འཕྲོག་ཡ་གི་ཆེད་དུ་ད་ཧོ་ལན་དང་འཐབ་འཁྲུག་འདྲ་བོ་བརྒྱབ། དེ་ནས་ད་ཁོ་ལྟ་བུ་ནས་ས་འདྲ་བོ་ཅིག་ཟིན། ད་ཀྲིན་མིང་རྒྱལ་རབས་ཟེར། ད་མིང་རྒྱལ་རབས་ཟེར་ན་དེ་ར་མིང་རྒྱལ་རབས་རེད། ད་ཀྲིན་ལ་ད་ཁོ་རང་གི་རིགས་དེ་བཏགས་རྒྱུ་དེ་རེད། ཡིན་པ་དེ་མིང་གི་རྒྱལ་རབས་རེད། འོ་ད་དེ་ནས་བྲོས་བྱོལ་གི་བཙན་བྱོལ་གི་གཞུང་འདྲ་བོ་དེ་འདྲ་ཅིག་བཙུགས། ད་ལ་བཙན་བྱོལ་གི་གཞུང་རེད། ད་དྲང་མོ་ལབ་ན་ང་ཚོ་རྡ་རམ་ས་ལ་འདྲ་བོ་རེད། ད་བཙན་བྱོལ་གི་གཞུང་རེད། རྡ་རམ་ས་ལ་ནས་བཙན་བྱོལ་གི་གཞུང་བཙུགས་བཏང་ན་དེ་ནི་ད་རྡ་རམ་ས་ལ་ང་ཚོ་མངའ་ཁོངས་ཡིན་ཟེར་ན་དེ་འགྲིག་གི་མ་རེད་བ། བོད་གི་ཆ་ཤས་ཡིན་ན་འགྲིག་གི་མ་རེད་བ། ད་དེར་མིང་རྒྱལ་རབས་ཀྱི་སྐབས་བ་ཁོ་ཚོ་གི་ཅི་ཟེར་གོ་ནོ་འདི་རེད། དམིགས་ཡུལ་དང་ཁོ་ཚོ་གི་ཁ་གཡང་འདྲ་བོ་ག་རེ་ལབ་གི་འདུག་ཟེར་ན། ཆིན་རྫོགས་ནས་མིན་བསྐྱར་འཛུགས་བྱ་དགོས་ཟེར་ནོ་དེ་རེད། ད་反清复明ལབ་ཡ་དེ་རེད། འོ་ཁོ་ཚོ་གི་ཁ་བྱང་དེ་རེད། དེ་གི་ཆེད་དུ་ད་ཁོ་ཚོ་དེ་བསྡད་པ་རེད། ཡིན་ནའང་མན་ཇུས་རིམ་བཞིན་རིམ་བཞིན་ད་ཀྲུང་གོ་གི་མིང་རྒྱལ་རབས་དེ་རྩ་མེད་བཟོ་རྒྱུ་ཆེད་དུ་ད་ལྟ་དང་མིང་རྒྱལ་རབས་དེ་རྩ་མེད་བཟོས་ཡོད་མ་རེད། ཁོ་ཚོ་གི་ཅིག་1644ལོ་ནས་བླངས་ད་ལྟ་མིང་རྒྱལ་རབས་མེད་པ་ཅིག་དེ་ནས་ཆིང་རྒྱལ་རབས་དེ་ཀྲུང་གོ་གི་རྒྱལ་རབས་ཅིག་སོ་སོ་གི་རྒྱལ་རབས་དེ་ཡ་འདྲ་བོ་མ་བྱས་ཡ་དེ་ཅིག་བཞག་སོ་སོ་གི་རྒྱལ་རབས་ཡོད་རེད། ད་ཁ་སང་ངོ་མ་ར་གི་ཅིག་ནོ་དེ་ནང་ལོགས་ན་མིང་སློབ་མ་ལ་ཡ་ཅིག་རེད། དེ་གི་ཨར་མ་བསྟེན་དེ་ནས་ཕར་འགྲོ་རྒྱུ་དེ་རེད། དེ་ནས་ཁོ་ཚོ་གི་མིང་རྒྱལ་རབས་རེད། དེ་མིང་རྒྱལ་རབས་དེ་ག་རང་རེད། དེ་གི་ད་སྤྱི་ལོ་1683ལོ་ད་1683བར་དུ་མིང་གི་རྒྱལ་རབས་དེ་མཇུག་སྒྲིལ་ཡོད་མ་རེད། དེ་ལོ་རྒྱུས་ཀྱི་ནང་ན་མང་པོ་ཞིག་གི་ཧ་གོ་གི་ཡོད་མ་རེད། མིང་རྒྱལ་རབས་དེ་མཇུག་སྒྲིལ་ཡོད་མ་རེད། མན་ཇུའི་དཔུང་གི་ད་ཐའེ་ཝན་གླིང་ཕྲན་ན་ཡོད་ནོ་གི་ད་གི་མིང་རྒྱལ་རབས། ཀྲིན་མིང་རྒྱལ་རབས་ལབ་ན་མ་ན་མིང་རྒྱལ་རབས་རྩ་མེད་བཟོས་བཏང་རེད་ད། དེ་གི་ད་ལོ་ངོ་67གི་ལྷག་ལ་མན་ཇུའི་རྒྱལ་རབས་དང་མཉམ་དུ་གནས་བསྡད་ཡོད་ནོ་ཀྲུང་གོ་གི་རྒྱལ་རབས་ད་ཉམས་རྒུད་ཀྱི་གྱུར་སོང་ནི་ད། 1683ནས་བཟུང་སྟེ་1644ནས་མེད་པར་གྱི་གྱུར་བ་མ་རེད། སྤྱིར་བཏང་གི་ཕ་མན་ཇུ་འགྲོ་ཡ་ད་ག་རེ་ཟེར་ན་མིང་གི་རྒྱལ་རབས་རྩ་མེད་བཟོ་ཡ་གི་ཆེད་དུ་དེ་ན་རྩ་བ་འདྲ་བོ་དེ་སུ་ཡོད་དེ་རྫོགས་པ་ཆེད་དུ་སོང་བར་མ་ཟད་ཐའེ་ཝན་དུ་ཁོ་ཚོ་གི་ཟིན་ཡ་གི་ཆེད་དུ་མ་རེད། ཡིན་ན་ཡང་བློན་པོ་གི་ནང་ནས་ཁག་གཉིས་འདྲ་བོ་ཅིག་སྐྱེས་སོང་ལ། ཁག་ཅིག་གི་ད་དེ་དམག་སྤྱི་འདྲེན་གྱི་སྟེང་འགྲིག་གི་འདུག་ཁག་ཅིག་གི་ད་དེ་ནས་ད་ལྟ་ཅིག་བྱ་དགོས་གི་འདུག་ཟེར། དེ་མ་བྱ་ཡིན་ན་ཡང་ཁོ་ཚོ་གི་རྩ་འཛུགས་འདྲ་བོ་ཅིག་ཡང་སི་ར་མན་ཇུ་ལ་ངོ་རྒོལ་བྱེད་ཡ་གི་ཉེན་ཁ་འདུག་ལས། དེ་ནས་ད་གནས་སྐབས་ཀྱི་ལས་ཁུངས་འདྲ་བོ་ཅིག་བཙུགས་ཡོད་རེད། འོ་དེ་གི་རེད། སྤྱི་ཁྱབ་འདྲ་བོ་ཅིག་བཙུགས་པ་རེད། ད་དེང་སྐབས་ད་ཀྲུང་གོ་གི་ལོ་རྒྱུས་སྨྲ་བ་ཆ་ཚང་གི་ཐའེ་ཝན་གཅིག་གྱུར་བཏང་ཟེར་ཡ་དེ་ད་སྐྱག་རྫུན་ཁོ་ན་རེད། ད་དེ་རེད། ད་ཆིང་གི་བཟུང་རེད། ཆིང་གི་བཟུང་བ་ན་ར་ཆིང་གི་བཟུང་བ་ན་ཀྲུང་གོ་གི་རྒྱལ་རབས་ཀྱི་བཟུང་ནོ་ཁྱབ་གི་ཁོ་རང་མ་རེད། ལོག་ག་ལོག་ག་ཀྲུང་གོ་གི་རྒྱལ་རབས་ཅིག་འགྲོ་གི་མི་འདུག་བ། འོ་ད་དེ་རེད། ཡིན་ནའང་སྤྱིར་བཏང་མན་ཇུས་ཐའེ་ཝན་ལ་དབང་སྒྱུར་བྱས་པ་ཡིན་ནའང་ད་ཡིན་པ་ཆ་བཞག་ཡིན་ནའང་ད་ཀྲུང་གོའི་རྒྱལ་རབས་ཟིག་མ་རེད་བ། ད་དེ་རེད། ད་ཀྲུང་གོའི་སྲིད་དབང་ལ་འབྲེལ་བ་མེད་གི་ཟེར་ན་ཕལ་ཆེར་འདྲ་བོ་རེད། ད་གལ་སྲིད་མན་ཇུས་དབང་སྒྱུར་བྱས་མན་ཇུས་ཀྱིས་དབང་སྒྱུར་བྱས་པ་དེ་ཀྲུང་གོ་གི་རྒྱལ་རབས་ཅིག་རེད་ཡིན་པའི་དབང་དུ་བཏང་ཡིན་ན། སྤྱི་ལོ་1894ལོ་མན་ཇུའི་གཞུང་དང་ཉི་ཧོང་གི་གཞུང་དང་མཉམ་དུ་མ་ཀོན་条约ཟེར་བ་དེ་བཞག་རེད། 马关强约ཟེར་བ་དེ་བཞག་རེད། དེ་བཞག་ད་ཇི་སྲིད་བར་དུ་ཐའེ་ཝན་དེ་ཉི་ཧོང་གི་ ཆ་ཤས་ཡིན་ཟེར་མངའ་ཁོངས་ཡིན་ཟེར་དེ་ས་རྟགས་ལ་སོགས་པ་བཀོད་ཚར་ཡོད་རེད་དེ། ཇི་སྲིད་བར་དུ་ལ་རེད། ཁ་གསལ་བོ་གསལ་བོ་ཅིག་བཀོད་བྱ་བ་རེད། ཇི་སྲིད་བར་དུ་ཕར་ར་སྤྲད་ཚར་རྒྱུ་ད་དེ་འདྲ་ཅིག་རེད། ཐའེ་ཝན་དེ། ད་དེ་ནས་བཟུང་སྟེ་ད་ཆ་ཤས་ག་རེ་རེད། ཉི་ཧོང་གི་ཆ་ཤས་ཅིག་རེད་མ་གཏོགས་མ་གཞི་རྒྱ་ནག་གཞུང་ལོ་རྒྱུས་སྒང་ནས་འབྲེལ་བ་ཡོད་མ་རེད་དེ། ཁོ་ཚོ་ཆིན་རྒྱལ་རབས་ཁོ་ཚོ་རྒྱལ་རབས་ཡིན་ལབ་ན་རེད། ཆིན་རྒྱལ་རབས་ཀྱི་ས་རྟགས་རྒྱལ་ཁབ་གཉིས་པོའི་བར་ལ་ཆིངས་ཡིག་བཞག་གི་ཕར་སྤྲད་ཚར་རྒྱུ་རེད། སྤྲད་པ་ཙམ་མ་ཡིན་པ་ཇི་སྲིད་བར་དུ་ཐའེ་ཝན་དེ་ཉི་ཧོང་གི་མངའ་ཁོངས་ཡིན་ལབ་ས་རྟགས་བརྒྱབ་བྱ་བ་རེད། དེ་རེད། ད་དེ་ས་རྟགས་རྩིས་མེད་ཡིན་ལབ་གི་ད་རེད། རྩིས་མེད་ཡིན་ལབ་ས་འགྲོ་གི་མ་རེད་བ། ད་སྤྱིར་བཏང་གི་ལོ་རྒྱུས་སྒང་གི་དེ། འོ་ད་དེ་གཅིག་རེད། ད་དེ་ནས་ག་རེ་རེད། སྤྱི་ལོ་1945ལོར་ཨ་མེ་རི་ཀས་ཉི་ཧོང་ཕམ་པར་བརྒྱབ་ནོ་རྗེས་ནས་སྐབས་དེའི་ད་འདི་ཨ་མེ་རི་ཀ་གི་འཕྲོག་བཏང་རེད། སྐབས་དེའི་ཀྲུང་ཧྭ་མི་སེར་རྒྱལ་ཁབ་ཀྱི་ཅང་ཅེ་ཧྲི་ད་ཆ་ཚང་ཧ་གོ། ཉི་ཧོང་གི་གླིང་ཕྲན་གཉིས། ཉི་ཧོང་གི་གླིང་ཕྲན་གཉིས་དེ་ཁྱེད་རང་ལ་མངགས་བཅོལ་བྱེད་གི་ཡིན་ཟེར། བཅོལ་གི་ཡིན་ཟེར། ཝེ་ཐོ་ལབ་གི་རེད། ཝེ་ཐོ་ལབ་གི་རེད། བ་གི་ད་གསལ་བོ་གསལ་བོ་ནས་ཝེ་ཐོ་ཟེར་ད་ཡི་གེ་ལ་ཁ་ཏིག་བྲིས་པ་རེད། ཁྱེད་རང་གི་བདག་པོ་རྒྱབ་ཟེར་ནོ་མ་ཤེས། ཁྱེད་རང་དེ་དབང་ཆ་གནས་སྐབས་ཀྱི་ཁྱེད་རང་ལ་མངགས་བཅོལ་བྱེད་ཡ་རེད། སྐམ་ཁྲིད་ཀྱི་མངགས་བཅོལ་རེད། གླིང་ཕྲན་གཉིས་དེ་ལ་ག་རེ་ལབ་པ་རེད། ཉི་ཧོང་གི་གླིང་ཕྲན་གཉིས། ཉི་ཧོང་གི་གླིང་ཕྲན་གཅིག་དེ་གང་རེད། ལིའུ་ཆིའུ་ལབ་ཡ་དེ་རེད། གླིང་ཕྲན་གཉིས་པ་དེ་གང་རེད། ཐའེ་ཝན་རེད། འོ་དེ་གཉིས་ཆ་ཁྱེད་རང་གི་གནས་སྐབས་ཀྱི་བདག་པོ་རྒྱབ་ལབ་དུས་སྒང་དེ་ཅང་ཅེ་ཧྲི་སྐབས་དེ་ཁོ་རང་གི་སྟོབས་ཤུགས་ཀྱི་དབང་བོ་ཕལ་ཆེར་འདི་སྐབས་ནོ་ཁོ་གི་དང་ལེན་བྱས་ཡོད་མ་རེད། ཡིན་ནའང་རྗེས་སུ་ཨ་མེ་རི་ཀ་གི་བཀའ་བཏང་ཡ་དེ་མ་བཟོད་ལ་ད་ཁོ་གི་ད་ཐའེ་ཝན་ན་གནས་སྐབས་ཀྱི་བདག་པོ་རྒྱབ་ཡ་མངགས་བཅོལ་བྱེད་ཡ་གི་ཁས་ལེན་དེ་བྱས་ཡོད་རེད། ད་མི་བྱེད་ཀ་མེད་འདྲ་བོ་ཅིག་བྱས་ཁོ་གི་ད་གི་ཐའེ་ཝན་ན་བདག་པོ་རྒྱབ་ཡ་འདྲ་བོ་གནས་སྐབས་ཀྱི་ད་མངགས་བཅོལ་རེད། མངགས་བཅོལ་འདྲ་བོ་བྱེད་ཡ་ད་ཁས་ལེན་བྱས་ཡོད་རེད། རྗེས་སུ་ཉི་ཧོང་དུ་རིམ་བཞིན་དམངས་གཙོ་དང་ཞི་བདེ་གི་ད་ཁ་ཕྱོགས་དེ་ཕར་འགྲོ་ཚར་ནོ་གི་རྐྱེན་གི་ད་ཨ་མེ་རི་ཀ་གི་ད་ཡང་བསྐྱར་ད་གི་ལིའུ་ཆིའུ་ལབ་ཡ་དེ་1972ལོ་ཕྱིར་ར་འདི་ཉི་ཧོང་བ་སྤྲད་ཚར་རེད། ཉི་ཧོང་བ་བདག་དབང་དུ་སྤྲད་ཚར་རེད། ཁྱེད་རང་ལ་སྤྲད་ཚར་ཡིན་ཟེར་ཕར་སྤྲད་རེད། ཡིན་ནའང་ཐའེ་ཝན་དུ་ད་ད་རུང་བར་གནས་སྐབས་ཀྱི་མངགས་བཅོལ་གི་གནས་སྐབས་ཀྱི་མངགས་བཅོལ་གི་ས་ཁུལ་ཞིག་ན་བསྡད་ཡོད་རེད། ད་གནས་སྐབས་ཀྱི་ཨ་མེ་རི་ཀ་གི་ཁོ་ཚོ་ཀྲུང་ཧྭ་མི་སེར་རྒྱལ་ཁབ་ལ་ཅིག་མངགས་བཅོལ་བྱེད་ཡ་གི་བཅོལ་ཟེར་ནོ་ད་ཝེ་ཐོ་ཟེར་གོ་ནོ། ཝེ་ཐོ་ཟེར་གོ་ནོ་དེ་ལ་ཁ་དེ་ནི་བསྡད་ཡོད་ནི་མ་ཤེས། གཞན་པ་ན་ག་གི་ཡོད་མ་རེད། ད་ད་གི་ཀྲུང་གོ་ཟེར་གོ་ནོ་དེ་ལོ་རྒྱུས་ལ་གི་ཐའེ་ཝན་ན་བདག་དབང་ཡོད་ནོ་གི་ཁྲིམས་མཐུན་ཡིག་ཆ་ཟིག་མེད་ནི་མི་ཟིག་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གི་ད་ལྟ་གི་དབུ་ཁྲིད་ད་ད་ལྟ་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གི་དབུ་ཁྲིད་དེ་ཚོ་ག་རེ་ལབ་གི་འདུག་ནི་རེད། སྤྱི་ལོ་1943ནས་47གི་བར་དུ་ད་ཡིག་ཆ་ནང་ཡོད་རེད། གསལ་བོ་གསལ་རྐྱང་ཡོད་རེད། ཡན་ཨན་ནས་བསྒྲགས་གཏམ་སྤེལ་བ་ཆ་ཚང་གི་ནང་ན་ག་རེ་ལབ་པ་རེད་ན། ཐའེ་ཝན་རང་བཙན་ཞིག་ཡིན་པ་རྒྱབ་སྐྱོར་བྱས་ཡོད་མ་ཚད་གི་ད་རུང་གསང་ཉུལ་པ་དེ་གུང་ཁྲན་ཏང་གི་གསང་ཉུལ་པ་དེ་ཕར་ཐའེ་ཝན་ན་མངགས་ནས་ཐའེ་ཝན་དུ་རང་བཙན་བྱེད་ཡ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། ད་དེ་ཡིག་ཚང་ནང་གསལ་བོ་ཡོད་རེད། ད་ཡིག་ཚང་ག་བ་ཡིན་ན་ད་ཤེས་མི་དགོས་པ་བྱས། ད་དེ་གསལ་བོ་རེད། འོ་དེ་གཅིག་བྱས། ད་མདོར་དེ་ལས་སོང་ན་ག་རེ་རེད་ཟེར་ན་ད། མན་ཇུ་དང་ཐའེ་ཝན་གྱི་འབྲེལ་བ་དེ་འདྲ་ཅིག་རེད། མན་ཇུ་དང་ཀྲུང་གོ་གི་འབྲེལ་བ་དེ་འདྲ་ཅིག་རེད། ད་ཁོ་ཚོ་བདག་དབང་ཡོད་ལབ་ཡ་དེ་དེ་རེད། གཙོ་བོ་དེ་རེད། ད་མདོར་དེ་ལས་སོང་ན་ག་རེ་ཟེར་ན་ད། 1683ལོ་དེ་ད་ཀྲུང་གོ་གི་མིང་རྒྱལ་རབས་ཀྱི་སྲིད་དབང་གི་རྒྱུད་པ་འདྲ་བོ་ད་རྨང་ནས་རྦད་དེ་བརླག་ཚར་བ་རེད། བརླག་པ་ནས་བཟུང་སྟེ་ཧན་མི་རིགས་ཀྱི་ཁོ་ཚོ་ཀྲུང་ཧྭ་ཟེར་ན་འགྲིག་གི། ཧན་མི་རིགས་ཀྱི་ཁོ་ཚོ་གི་ཀྲུང་གོ་གི་རྒྱལ་ཁབ་སླར་གསོ་བྱ་རྒྱུ་གི་འདུན་པ་དེ་ཁྱོན་ནས་དོར་མྱོང་ཡོད་པ་མ་རེད། ད་ཁོ་ཚོ་གི་ཅིག་དེ་གསང་རྒྱ་བྱེད་དགོས་རེད། ཁོ་ཚོ་རང་བཙན་བྱེད་ཡ་མན་ཇུ་གི་རྒྱལ་ཁབ་ཕྱིའི་རྒྱལ་ཁབ་ཕར་སྤེལ་བཏང་ངས་ཁོ་ཚོ་གི་རང་བཙན་བྱེད་ཡ་དེ་འདུན་པ་དེ་ཁྱོན་ནས་དོར་ཁོ་རང་མྱོང་ཡོད་པ་མ་རེད། ཁོ་ཚོ་གི་འཐབ་རྩོད་རབ་དང་རིམ་པ་བྱས་ཡོད་རེད། ལྷག་པར་དུ་ཧན་མི་རིགས་ཀྱི་ནང་གི་ད་ཡོན་ཏན་པ་གི་སྡེ་དེ་གི་ད་ཀྲུང་ཧྭ་དེ་རང་བཙན་བྱེད་ཡ་ཀྲུང་གོ་དེ་རང་བཙན་བྱེད་ཡ་གི་འཐབ་རྩོད་ཁྱོན་ནས་གློད་མྱོང་བ་མ་རེད། དེའི་རྐྱེན་གྱིས་ད་གོང་མ་ཁང་ཤིས་དང་ཡུང་ཀྲིན་གྱི་སྐབས་ཡུས་དང་ཧུའུ་ལ་སོགས་པ། ཡུས་ཟེར་ན་ག་རེ་རེད། ཕྱི་རྒྱུད་རེད། ཧུའུ་ཟེར་ན་ཕྱི་རྒྱུད་རེད། ཝུ་ཧུའུ་ཟེར་གོ་འདི་རེད། དེ་ལ་སོགས་པ་བྲིས་ཆོག་མེད་ཟེར། ད་ཁོ་གི་མར་དབང་སྒྱུར་གྱི་ཆེད་དུ་དེ་འདྲ་བོ་ཕྱི་རྒྱུད་ཚོས་ཁོ་ཚོ་ལ་ཕྱི་རྒྱུད་ཚོས་དེ་ལབ་ཆོག་གི་མེད་ཟེར། མར་མི་ཆོག་ནོ་གི་བཀའ་རྒྱ་ལ་སོགས་པ་བཀའ་ཡིག་ལ་སོགས་པ་བཏང་ཡོད་ནི་རེད། ཡི་གེ་གི་བཙོན་ཁང་ཟེར་གོ་ནོ་ད་ལྟ་གི་རྒྱ་ནག་གི་གཅིག་བྱས་ཆོག་གི་མེད། གཉིས་བྱས་ཆོག་གི་མེད། ཏཱ་ལའི་བླ་མ་ལབ་ཆོག་གི་མེད། ད་དེ་འདྲ་བོ་མང་པོ་མང་པོ་ཅིག་ཡོད་ནོ་དེ་ནང་བཞིན་གི་བཀའ་བཏང་ཡོད་དེ་ལས་ཁོ་ཚོ་གི་ཡུས་ལ་ཕྱི་རྒྱུད་ལབ་ཡ་དང་ད་ཧུའུ་ལབ་ཡ་དང་ཡི་གེ་མང་པོ་ཅིག་བཙོན་འཇུག་བྱས་པ་རེད། བཀའ་རྒྱ་བཏང་བ་རེད། ད་དེ་ག་རེ་ཟེར་ན་ཁོ་ཚོ་རང་བཙན་བྱེད་གི་ཡིན་ཟེར་ནོ་ད་དེ་འདྲ་བོ་དེ་མང་པོ་གི་ཡི་གེ་མང་པོ་ཅིག་མེད་པར་བྱས་པ་རེད། དེ་མི་ཚད་གི་ད་ག་གོང་མ་ཡུང་ཀྲིན་གི་ད་ག་大义觉迷录ལབ་ཡ་ཅིག་ཡོད་རེད། ད་ཡུང་ཀྲིན་གི་དོན་ཆེན་རེའུ་མིག་འདྲ་བོ་ད་དེ་འདྲ་ཅིག་རེད་བ། ད་དེ་འདྲ་ཅིག་ཡོད་རེད། ཁོང་གོང་མ་ཡུང་ཀྲིན་གི་སྐབས་གི་དེའི་ནང་དུ་ན་ད་བཟོ་ན་ཀྲུང་གོའི་བཟོ་ཡོན་ཏན་པ་དེ་ད་གི་ཕྱི་རྒྱུད་པ་མན་ཇུ་མཐར་སྐྲོད་གཏོང་རྒྱུ་གི་ལས་དོན་དེ་ཚོ་ལ་བཀའ་ལན་གནང་བ་རེད། ད་ རྙོག་དྲ་མང་པོ་བྱུང་བ་རེད། ད་བཀའ་བློན་གནང་བ་རེད། དེ་ནང་བཀའ་བློན་གི་ནང་ནས་ཆ་ཚང་བྱས་ན་ཡོང་གི་མི་འདུག་ཡིན་ན་འདི་མདོར་བསྡུས་ཅིག་ཡིན་ན་འདི་འདྲ་བོ་ཅིག་ཡོད་འདུག་དུམ་བུ་ཅིག་གི་ནང་ན་ཕྱི་རྒྱལ་པ་རེད། ད་ཕྱི་རྒྱལ་པ་ཕར་མཐར་སྐྲོད་དགོས་དགོས་ཟེར། ད་དེ་ཡུང་ཀྲིན་གི་ག་རེ་བྱས་པ་རེད་ཟེར་ན་དེ་ནང་བདེན་པ་རེད་ཟེར། ང་ཚོ་ཡུལ་གི་མི་རེད། ང་ཚོ་ཕྱི་རྒྱལ་པ་ཡིན་པ་བདེན་པ་རེད། ཡིན་ནའང་ང་ཚོ་གནམ་གྱི་བཀའ་དབང་ལྟར་ཀྲུང་གོའི་ཡུལ་མི་སྐྱོང་དུ་ཡོང་བ་རེད་ད། ཅིའི་ཕྱིར་གསོ་སྐྱོང་བྱེད་མཁན་ནི་ང་ཚོས་ཁྱེད་ཚོ་གསོ་སྐྱོང་བྱེད་དགོས་རེད། ང་ཚོ་ཕྱི་རྒྱལ་པ་ཡིན་པ་བདེན་པ་རེད། ང་ཚོ་ཁྱེད་ཚོ་གནམ་གྱི་བཀའ་དབང་ལྟར་ཁྱེད་ཚོ་གསོ་སྐྱོང་བྱེད་གི་ཀྲུང་གོ་གི་མི་དེ་ཚོ་ཀྲུང་ཧྭ་གི་མི་དེ་ཚོ་གསོ་སྐྱོང་བྱེད་གི་ཡོང་བ་རེད། གསོ་སྐྱོང་བྱེད་མཁན་ད་ལྟ་དབང་སྒྱུར་པ་གི་བཙན་འཛུལ་པ་གི་ལབ་སྟངས་རེད་བ་ད། གསོ་སྐྱོང་བྱེད་མཁན་དེ་ཚོ་ལ་ཀྲུང་ཧྭ་དང་ཁྱེད་ཚོ་ཀྲུང་གོ་དང་ཕྱི་རྒྱལ་གྱི་ཁྱད་པར་བཀར་དགོས་དོན་ག་རེ་རེད་དམ་ཟེར་ད་ལྟ་དྲིས་པ་རེད་ད། ཁོང་གིས་འདི་ན་ཅིག་དྲངས་པའི་ཁྱོད་ཚོས་གུས་འདུད་ཞུ་བཞིན་པའི་ཡོ་དང་ཡོ་ལབ་ཡ་དེ་ཡོ་ཧྲིན་ལབ་ཡ་ད་ལྟ་ཝུའུ་ཏི་ཟེར་གོ་ནོ་དེའི་ནང་གི་ད་དར་རྒྱས་ལྔ་ཟེར་ནོ་ཁ་སང་ད་དང་པོ་ངས་ཧ་གི་ཅི་ཡོད་ན་ད་ཁོ་ཚོ་ཞ་ཧྲང་ཀྲི་གི་ཡན་ཆད་ནས་དར་རྒྱས་ལྔ་ཟེར་གོ་ནོ་དེ་བྱུང་ན་དེའི་ནང་ད་ཡོ་ཧྲིན་ཟེར་གོ་ནོ་ཡོ་ཟེར་གོ་ནོ་དེ་ར་ཤར་གྱི་ཡུལ་རེད་བ་ཟེར་ད། ཀྲུང་གོ་བ་མ་རེད་བ་ཟེར། དེ་ནས་ཝུན་མིང་ཟེར་གོ་ནོ་དེ་ཡང་ནུབ་ཀྱི་ཡུལ་རེད་བ་ཟེར། ད་དྲུག་ཝུན་མིང་ལབ་པ་དེ་རེད་ད། ད་ཁ་སང་སྔོན་མ་ད་སྔོན་མ་ནས་ཧ་གི་ཅི་ཚར་རེད། འདི་ཚོ་ཅན་པོ་ར་ནུབ་ཀྱི་ཡུལ་རེད་བ་ཟེར། ཡུལ་ཟེར་ན་ཕྱི་རྒྱལ་པ་ཟེར་གོ་ནོ་ད་སྤྱིར་བཏང་འདི་ཅན་པོ་ད་ཀྲུང་གོ་གི་བྱ་བ་འདི་གི་བ་མ་རེད། ཁོ་ཚོ་གི་གཅིག་གྱུར་གི་ཆེད་དུ་ད་ལོ་རྒྱུས་ལ་སྐྱག་རྫུན་བཟོ་གོ་ནོ་མ་ཤེས། ཡུང་ཀྲིན་གི་རེད་ན་ད་ཁོ་ཚོ་གི་ཁོང་གི་དངོས་སུ་བྲིས་རྒྱུ་གི་ནང་ན་ད་ལོ་རྒྱུས་སྒང་གི་ད་གི་ཡའོ་དང་དེ་ནས་མར་སྐོར་ཡེ་ད་གི་དྲུག་ཞི་ཀྲིག་ཏུང་ཀྲིག་གི་ཞི་ཀྲིག་དེ་ཀྲུང་གོ་མིན་པ་དེ་འདི་ནང་ན་ར་ཁོང་གི་སྒྲུབ་བྱེད་ཚ་ཐག་ཆོད་པ་ཞིག་བཀོད་ཡོད་པ་རེད། ད་ཡིན་ན་ར་ཁོང་གི་འདི་ག་རེ་ལབ་དགོས་རེད་ཟེར་ན་འདི་ཚོ་ར་ཁྱེད་ཚོས་བརྩི་བཀུར་བྱེད་གི་འདུག་བ་ཟེར་ན་འདི་ཀྲུང་གོ་བ་མ་རེད་བ་ཟེར། ད་ང་ར་བརྩི་བཀུར་བྱས་ན་འགྲིག་གི་ཡོད་མདོག་མདོག་ད་དེ་རེད། ད་ཁོ་ཚོ་དབང་སྒྱུར་བྱེད་ཡ་གི་བྱེད་ཐབས་འདྲ་བོ་ཞིག་རེད་བ་ད། དེ་ལ་སོགས་པ་འཁོར་ལོ་ནོ་དེ་ནི་ད་གསལ་བོ་ཅིག་རྟོགས་ཐུབ་གི་ཡོད་རེད་ད། ད་ཡིན་ན་ཡང་ད་ཁོ་ཚོ་ཐབས་ཤེས་དང་ནུས་པ་མེད་ནོ་མ་གཏོགས་ད་ཧན་གི་མི་རིགས་ཀྱི་ཀྲུང་གོ་གི་རྒྱལ་རབས་དེ་ཀྲུང་གོ་གི་རྒྱལ་རབས་དེ་སླར་གསོ་བྱ་རྒྱུ་གི་ཁོ་ཚོ་གི་འདུན་པ་དེ་བཏང་མྱོང་ཡོད་པ་མ་རེད། བཏང་མྱོང་བློས་མྱོང་བ་མ་རེད། ད་དཔེ་ཆ་བཞག་ན་ངས་འདི་དཔེ་ཅིག་ཆ་བཞག་ན་གོང་མ་ཡུང་ཀྲིན་གི་སྐབས་དེང་སང་གི་ཀྲེ་ཅང་ས་ཆ་གི་ཡོན་ཏན་པ་ལིའུ་ལིའང་ལབ་པ་ཅིག་རེད། ད་ཁོ་ཡོན་ཏན་པ་ཅིག་རེད། ད་ཁོ་ཐབས་ཤེས་མེད་གི། ཡིན་ན་ཡང་ཁོ་མི་ཚེ་གང་ག་ལ་ད་ག་རེ་རེད། སློབ་མ་རྣམས་ཁུང་ཙི་གི་ལྟ་བ་དེ་ཁྲིད་ནས་ཁུང་ཙི་གི་ལྟ་བ་དེ་ཁྲིད་ནས་ཁུང་ཙི་གི་ལྟ་བ་དེ་ནམ་རྒྱུན་གི་ཁུང་ཙི་གི་ལྟ་བ་གི་ཡང་སྙིང་དེ་ག་རེ་རེད་ཟེར་ན། ཙུང་ཝང་རང་ཡིས་ཟེར་གོ་ནོ་དེ་རེད་ཟེར། ཙུང་ཝང་རང་ཡིས་ཟེར་གོ་ནོ། དེ་ཡིན་ནོ་བརྗེད་གི་མ་འཇོག་ཟེར། ད་ཁོ་གི་ད་ཀྲུང་གོ་གི་སློབ་མ་དེ་ཚོ་ཆ་ཚང་ལ་དེ་སློབ་གསོ་མང་པོ་བརྒྱབ་རེད། ཙུང་ཝང་རང་ཡིས་ལབ་ན་ག་རེ་ཟེར་ན། སོ་སོ་གི་རྒྱལ་པོ་ལ་གུས་བཀུར་གྱིས་དེ་ནས་ཕྱི་རྒྱལ་པ་མཐར་སྐྲོད་དགོས་རེད། རྒྱ་མི་པོ་ནི་ཕར་རྒྱལ་གི་ལ་ཡང་ང་ཟིག་ལབ་གོ་ད་ད་ག་རང་རེད། ཕར་རྒྱལ་གི་ཅིག་ཅིག་དགོས་ཡ་རེད་ཟེར། ད་འདི་ད་ཁུང་ཙི་གི་ལྟ་བ་གི་ཡང་སྙིང་འདི་རེད་ཟེར། ད་སྤྱིར་བཏང་ཁུང་ཙི་གི་ལྟ་བ་གི་ཡང་སྙིང་ད་ད་དེ་དེ་ར་ཅིག་ཡིན་འདུག་མི་ཤེས་རེད། ད་ཁོ་ཚོ་ཆབ་སྲིད་གི་དགེ་རྒན་གི་ད་ཨུ་ཐུག་གི་དེ་འདྲ་འདྲ་བོ་སློབ་གསོ་བརྒྱབ་པ་རེད། ད་ཁོ་སློབ་གསོ་བརྒྱབ་པ་ད་ནི་ཁོང་གྲོངས་ནོ་གི་རྗེས་ནས་ད་ལྟ་གི་ཧུ་ནན་ས་ཆ་གི་ཙིན་ཅིན་ལབ་ཡ་ཅིག་རེད། དེ་གི་ཁོང་གི་བཞེད་དགོངས་དེ་ཐོས་ཀྱི་དེ་སེམས་ཤུགས་འཕར་རེད། དེ་ནི་ཆེད་དུ་ཀྲེ་ཅང་གི་ས་ཆ་སོང་ངས་ད་གི་ལིའུ་ལིའང་ཟེར་གོ་ནོ་ད་གི་གྲོངས་བྱ་རྒྱུ་གི་ཁོང་གི་བུ་དེ་ཚོ་བཙལ། དེ་ནི་ཁོང་གི་སློབ་མ་དེ་ཚོ་ལ་འབྲེལ་གཏུག་གྱིས་བཙལ། དེ་ནི་དེ་ཚོ་ཆ་ཚང་རུབ་རུབ་བྱས། མན་ཇུ་མཐར་སྐྲོད་ཡ་གི་ཕྱི་རྒྱལ་པ་མན་ཇུ་ཕར་མཐར་སྐྲོད་ཡ་གི་ད་ཁོ་ཚོ་གི་ཇུས་འདྲ་བོ་ཐབས་ཇུས་འདྲ་བོ་བཏང་། ད་ག་རེ་བྱེད་དགོས་གི་ལབ་དུས་གང་དེ་ད་འདི་ན་སྐྱིད་པོ་ཅིག་ཡོད་རེད། ད་ཀྲུང་གོ་གི་སུང་སློབ་མའི་རྒྱལ་རབས་ཀྱི་སྐབས་ཀྱི་དམག་སྤྱི་ཡན་ཧྥེ་ལབ་ཡ་ཞིག་ཡོད་ནི་རེད། དེ་གི་མི་གི་རྒྱུད་པ་དེ་འཚོལ་དགོས་གི་འདུག་ཟེར། ད་སུང་སློབ་མ་གི་རྒྱལ་རབས་ཀྱི་དེ་གི་ག་རེ་བྱས་བཏང་ནི་རེད་ཟེར་ན། ཡན་ཧྥེ་ལབ་ཡ་དེ་གི་ད་སུང་སློབ་མ་དེ་ད་མན་ཇུ་གི་རྒྱལ་རབས་ད་བཟོ་ཆིང་གི་སུང་དང་ཅིན་དང་ད་གི་ཅིན་རྗེས་མ་འདི་མ་རེད། མན་ཇུ་གི་རྒྱལ་རབས་འདི་མ་རེད། མི་ཉག་དང་དེ་ཚོ་ཁ་ཐུག་ཏུ་བསྡད་དེ་སྐབས་དེ་ཅིན་གི་ཕར་ད་བཙན་འཛུལ་འདྲ་བོ་མང་པོ་བྱས། མང་པོ་བྱས་དེ་གི་སྐབས་དེ་ད་གི་དམག་སྤྱི་འདི་གི་ཐེངས་གཅིག་ལ་རྒྱལ་ད་མན་ཇུ་གི་དམག་དེ་ཕར་ཕྱིར་ནུར་འདྲ་བོ་བྱེད་ཐུབ་སོང་བ་རེད་ད། དེ་གི་ད་དེའི་མི་གི་རྒྱུད་པ་དེ་ཚོ་འཚོལ་ཡས་དེ་ནས་ད་དེ་ལ་སྐྱབས་འདྲ་བོ་བཅོལ། དེ་ནས་ད་རུབ་རུབ་འདྲ་བོ་བྱས་ད་མན་ཇུ་དེ་མཐར་སྐྲོད་ཡ་གི་ད་རེ་བ་འདྲ་བོ་བྱས་ཡོད་ད། ད་དེ་འདྲ་བོ་བྱས་ད་ཡིན་ན་ར་ད་དེ་འདྲ་བོ་ཅིག་གི་ཡོང་གི་མ་རེད་བ་ད། ད་རྒྱལ་རབས་ག་ཚོད་ཅིག་འགྲོ་སོང་དེའི་མིའི་རྒྱུད་པ་ཅིག་འཚོལ་ཡིན་ན་ང་ཚོ་སྲོང་བཙན་སྒམ་པོ་གི་ད་ལྟ་རྒྱུད་པ་ཡོད་རྒྱུ་དེའི་འཚོལ་ཡ་དེ་ད་ང་ཚོས་རྒྱ་མི་ཕར་མཐར་སྐྲོད་མཁན་ཟེར་ན་ད་ཡོང་གི་མ་རེད་བ། ཡིན་ནའང་ད་ལོ་རྒྱུས་ཀྱི་ཤུགས་རྐྱེན་གི་ལ་ཁའི་ཁོ་ཚོ་འདི་འདྲ་བོ་བྱེད་གི་བྱེད་གི་བྱེད་གི་ག་ལེ་ག་ལེ་ད་ཁོ་ཚོ་དངོས་གནས་དྲང་ནས་ད་ད་ལྟ་ད་སྟོབས་ཆེན་པོ་གྱུར་སོང་བ་མ་ཟད་སྐབས་དེ་ད་དེ་འདྲ་འགྲོ་ཨུ་ཐུག་བ་རེད། ད་འདི་འདྲ་ཨུ་ཐུག་བ་རེད་ད། ད་དེ་གཅིག་རེད། དེ་ནས་ད་འདི་རེད། དེ་མི་ཚད་གི་ད་ གོང་མ་ཆན་ལུང་གི་སྐབས་ཐོན་དུས་གང་དེ་ད་ཁོ་ཐབས་ཤེས་འདྲ་བོ་བཏང་འདུག་ད་འདི་ད་ཁོ་ཚོ་གི་རང་བཙན་བྱེད་ཡ་དང་ད་ཡོན་ཏན་པ་གི་སྡེ་དང་དེ་ཚོ་ལ་ད་ཅིག་ཨ་གི་ཅིག་ད་དེ་སྐབས་དེ་ཡོན་ཏན་པ་གི་སྡེ་དེ་ཚོ་གི་རྒྱ་མི་གི་ཡོན་ཏན་པ་དེ་ཚོ་གི་ཁྱོན་ནས་ད་ངོས་ལེན་ཁོ་རང་བྱེད་གི་མི་འདུག་ད། 大清 ལབ་ནི་གི་ད་གི་སྒོ་བྱང་དེ་ཅིག་མཐོང་དུས་གང་དེ་ཁ་ཤས་ངུ་ད་སར་ས་ད་འཕག་ར་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཅིག་ད་དེ་ནས་ཡ་ར་གདན་འདྲེན་འདྲ་བོ་ཅིག་ན་ར་ཡོན་ཏན་པ་དེ་ཚོ་གདན་འདྲེན་བྱས་ན་ཁྱོན་ནས་འགྲོ་རོགས་མ་བྱེད་ཡ། དེ་ནས་སུན་གྱིས་ཕ་ཁྲིད་འགྲོ་རྒྱུ་ད་དེ་འདྲ་ཅིག་རེད། དེ་ག་རེ་ཟེར་ན་ཁོ་ཚོ་གི་མན་ཇུ་གི་རྒྱལ་རབས་ཧྲིལ་བོ་གི་རིང་ཀྲུང་གོ་དེ་རང་བཙན་བྱེད་ཡ་གི་འཐབ་རྩོད་ཅིག་ཡོང་བ་རེད། ད་དེ་ཁོ་ཚོ་མིང་ཧྲི་ལབ་ཡ་དེ་མིང་གི་རྒྱལ་རབས་ཁྲིད་བྱེད་ཡ་གི་རྒྱུ་རྐྱེན་གཙོ་བོ་ཞིག་ཡང་དེ་རེད། ད་ལྟ་ཁོ་ཚོ་གི་འདི་ན་གསང་བ་ཅིག་བྱ་བ་རྒྱུ་མ་ཟད་མིང་གི་རྒྱལ་རབས་དེ་ཁྲིད་ཡ་དེ་ཁོ་ཚོ་གི་རྒྱ་མི་དེ་ཚོ་དགའ་ཡ་གི་ཆེད་དུ་ཡོན་ཏན་པ་དེ་ཚོ་དགའ་ཡ་གི་ཆེད་དུ་ད་མིང་ཧྲི་དེ་ཁྲིད་ཡ་རེད། འོ་ད་དེ་ནས་ད་དེར་ད་ཐབས་ཤེས་འདྲ་མི་འདྲ་གཏོང་གི་ཡོད་རེད། ཐབས་ཤེས་ཁོ་ཚོ་ཀྲུང་གོ་དེ་མན་ཇུ་གི་མངའ་འོག་ནས་རང་བཙན་བྱེད་ཡ་གི་ད་འདི་འདྲ་བོ་ལབ་ན་ཁ་ཤས་གི་ད་ཆི་ག་རེ་ཟེར་ན་ད་ལོ་རྒྱུས་ཡིན་ན་འདྲ་ག་རེ་ཡིན་ན་ད་རྒྱ་མི་ད་ཡུལ་གང་ནས་ཆེ་འདྲ་ཁོ་ཚོ་གི་ད་རྒྱ་མིའི་མཁས་པ་དེ་ཚོ་ཁ་ཤས་ཁ་ཤས་གི་འདི་དྲང་གི་ཡོད་རེད། ཡིན་ན་མང་པོ་ཅིག་གི་ལབ་གི་ཁོ་རང་ཡོད་མ་རེད། ད་དེ་གཅིག་གྱུར་ཡིན་མདོག་མདོག་ད་ཁོ་ཚོ་གི་གྲངས་ཉུང་མི་རིགས་ཟེར་ན་འདྲ་གི་བོད་དང་སོག་པོ་དང་དེ་ཚོ་ད་ཡིན་ད་ཡིན། ཁོ་ཚོ་གི་བུ་གུ་དེ་ཚོ་སློབ་མ་དེ་ཚོ་ལབ་པ་ནང་ད་འདི་འདྲ་འདྲ་བོ་བྱ་གི་ཡོད་མ་ད་གི་ག་རེ་ཟེར་ན་གཅིག་གྱུར་ཡིན་མདོག་མདོག་བྱས་ད་སྤྱིར་བཏང་མན་ཇུ་དེ་ར་ཀྲུང་གོ་གི་རྒྱལ་རབས་ཡིན་པ་འདྲ་བོ་ད་དེ་འདྲ་སྒྲུབ་དགོས་རེད། ད་གང་ལྟར་ཀྱང་ཀྲུང་གོ་གི་རྒྱལ་རབས་སླར་གསོ་གི་ཆེད་ཀྱི་ལས་འགུལ་འདྲ་མི་འདྲ་སྤེལ་ཡིན་ན་ར་མན་ཇུ་གི་དབང་ཤུགས་ཆེ་དྲགས་པའི་དབང་གིས་ད་མ་བཟོད་པ་རེད། ད་མ་བཟོད་ལ་ད་ལོ་ངོ་168ཙམ་གི་རིང་ལ་ད་ཁོ་ཚོ་གི་རྒྱལ་རབས་ཅིག་བཙུགས་ཐུབ་ཡོད་མ་རེད། ད་ལོ་ངོ་168ལབ་ཡ་འདི་ལོ་རྒྱུས་གཞན་དག་གི་སྟེང་ན་མཐོང་ཡ་ཡོད་མ་རེད། ད་འདི་ང་རང་གི་རྟོག་ཞིབ་གི་སྒང་ནས་བྱ་རྒྱུ་ཅིག་ཡིན། ད་ག་རེ་ཟེར་ན་ཁོ་ཚོ་གི་མིང་གི་རྒྱལ་རབས་དེ་ངས་གང་ང་གཞི་བཅོལ་ལོ་ཟེར་ན་མིང་གི་རྒྱལ་རབས་དེ་ལོ་རྒྱུས་གི་དོན་དངོས་ལ་གཞི་བཅོལ་ཡ་ན་ཁོ་ཚོ་1683ལོ་དེ་རེད། དེ་ནས་ད་གཞི་ནས་ད་ཀྲིན་མིང་རྒྱལ་རབས་མཇུག་རྫོགས་ནོ་དེ་ནས་བཟུང་སྟེ་ད་གཞི་ནས་ད་མིང་གི་རྒྱལ་རབས་མཇུག་རྫོགས་སོང་། དེ་ནས་བཟུང་སྟེ་ད་ལོ་ངོ་168དེ་ལ་ཁོ་ཚོ་གི་ད་ཀྲུང་གོ་གི་རྒྱལ་རབས་གང་ཡང་འཛུགས་ཐུབ་མི་འདུག་ད་དེ་ནས་ད་སྤྱི་ལོ་1849ནས་50གི་ལོ་གཉིས་དེ་མོ་ཟིག་གི་རིང་ད་ཧུང་ཆིག་ཆུན་ལ་ཞིག་རེད། ཁོ་གི་དབུ་ཁྲིད་ལ་ཀྲུང་གོ་གི་རྒྱལ་རབས་བསྐྱར་དུ་འཛུགས་རྒྱུའི་གྲ་སྒྲིག་འདྲ་བོ་བྱས་རེད། དེ་ནས་གྲ་སྒྲིག་བྱས་ནས་གི་ད་གི་ལོ་རྗེས་མ་ལོ་གཉིས་གི་རྗེས་1851གི་ལོ་གི་ཟླ་དང་པོ་དེ་ད་ཅིན་ཐེན་རྫོང་ཟེར་གོ་ནོ་དེར་ད་དེ་ལ་གཞི་བྱས་ནས་ད་ཁོ་ཚོ་ཀྲུང་གོ་གི་རྒྱལ་རབས་དེ་བཙུགས་པ་རེད། ད་རྒྱལ་ཁབ་ཀྱི་མིང་ལ་འདི་ཐའེ་ཕིང་ཐེན་གོ་ལབ་ཡ་དེ་རེད། ཐའེ་ཕིང་གནམ་གྱི་རྒྱལ་ཁབ་ལབ་ཡ་དེ་རེད། ཁོ་ཚོ་གི་འདི་ལས་འགུལ་ཅིག་བཙུགས་གི་འདུག་རེད། རྒྱ་ནག་གི་ལོ་རྒྱུས་ནང་ནས་ལས་འགུལ་འདྲ་བོ་ཅིག་བསླངས་བཏང་ན་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཅིག་བྱས་བཞག་གོ། འདི་ལས་འགུལ་འདྲ་བོ་ཅིག་རྩ་བ་ཉིད་ནས་མ་རེད། འདི་རྒྱ་ནག་གི་ལོ་རྒྱུས་ཅིག་ཡིན་པ་མ་ཟད་རྒྱ་ནག་གི་ཁོ་ཚོ་རྒྱལ་རབས་ཡོད་པ། དམག་ཡོད་པ། རྒྱལ་ཁབ་ཀྱི་མིང་ཡོད་པ། རྒྱལ་པོ་གི་མཚན་ཡོད་པ། ཆ་ཚང་ཡོད་ར་ཁོ་ཚོ། དེ་གི་ལོ་ར་མང་འོ་ཟིག་ག་ཟིན་ཡོད་ར། འདི་ད་ཀྲུང་གོ་གི་རྒྱལ་རབས་མཐའ་མ་ད་དངོས་གནས་དྲང་གནས་ད་འདི་རེད། འོ་དེ་གི་ད་ཐའེ་ཕིང་ཐེན་གོ་ལབ་ཡ་དེ་རེད། འོ་དེ་རེད། ཧུང་ཤིག་ཆུན་ཁོ་རང་ལ་གི་ར་གནམ་གྱི་རྒྱལ་པོ་ཐེན་ཝང་ལབ་པ་ར། ད་གནམ་གྱི་རྒྱལ་པོ་ཟེར་ཁོ་རང་གི་རྒྱལ་པོ་ལ་དེ་ཐོགས་པ་ར། རྒྱལ་ཁབ་གི་མྱིང་ལ་གནམ་གྱི་རྒྱལ་ཁབ་ཟེར་ད་དེ་ཐོགས་པ་ར། ད་དེ་མི་ཚད་གི་ད་སྲིད་ཁྲིམས་དང་དམག་ཁྲིམས་ཞལ་ལྕེ་ལྔ་ལ་སོགས་པ་གཏན་འབེབས་བྱས་ཡོད་ར། ཞལ་ལྕེ་ལྔ། གཡས་རུ་གི་དམག་སྤྱི་དང་གཡོན་རུ་གི་དམག་སྤྱི། དེ་ནས་མདུན་རུ་གི་དམག་སྤྱི། དབུས་རུ་གི་དམག་སྤྱི། དམག་སྤྱི་ལ་སོགས་པ་བསྐོས་ཡོད་ར། བསྐོས་ནི་མི་ཚད་གི་ད་གི་ལོ་ད་གི་སྤྱི་ཟླ་9པ་གི་ནང་གནམ་གྱི་རྒྱལ་པོའི་འོག་ཏུ་ད་གི་བཟོ་ན་ཁོ་ཚོ་གནམ་གྱི་རྒྱལ་པོ་བཟོ་ནོ་ཁོ་གི་འོག་ཏུ་ཡང་ཁོངས་གཏོགས་གི་ཁམས་རྒྱུད་ལྔ་བསྐོས་ཡོད་ར། ཁམས་རྒྱུད་ལྔ་བསྐོས་ཡོད་ར། ད་ཤར་ལྷོ་ནུབ་བྱང་དང་དཀྱིལ། ཡང་ཞིག་ཆེན་ཟེར་གོ་འདི་ཤར་གྱི་རྒྱལ་པོ། དེ་ནས་ཞའོ་ཁྲོ་ཀུའེ་ཟེར་གོ་འདི་ནུབ་ཀྱི་རྒྱལ་པོ། དེ་ནས་ཧྥུན་ཡོན་ཧྲན་ཟེར་གོ་ནི་ལྷོ་ཡི་རྒྱལ་པོ། ཝེ་ཁྲེང་ཧུའེ་ཟེར་གོ་འདི་བྱང་གི་རྒྱལ་པོ། དེ་གི་ཧྲི་ཏཱ་ཁའེ་ཟེར་གོ་ནི་འདི་དཀྱིལ་གྱི་རྒྱལ་པོ་ཟེར། རྒྱལ་པོ་ལྔ་བསྐོས་ཡོད་ར། དེ་ནས་ཐའེ་ཕིང་གནམ་གྱི་རྒྱལ་ཁབ་ཀྱི་སྲིད་དབང་བཙུགས་པ་རེད་ད། བཙུགས་པ་རེད་ད། འདི་བཙུགས་པ་རེད། བཙུགས་ནི་མི་ཚད་ལོ་ངོ་མང་ཟིག་ག་ཁོ་ཟིག་དེ་རྒྱུན་འཁྱོངས་བྱས་པ་རེད། དེ་མི་ཚད་གི་ད་ལོ་བཙུགས་ནོ་གི་ལོ་ཕྱི་ལོ་དེ་ཀྲུང་གོ་གི་ད་གི་ཐའེ་ཕིང་གནམ་གྱི་རྒྱལ་ཁབ་ཀྱི་དཔུང་གི་ད་མང་པོ་ཅིག་བླངས་བཏང་ནི་རེད། ད་ཀྲུང་གོ་གི་ཁོ་ཚོ་ས་ཆ་དེ་ད་ཡུན་ནན་དང་པེ་ཧྲང་ཟེར་གོ་ནོ་དེ། དེ་ནས་ཀོང་ཞི། ཧུ་ནན། ཧུ་པེ། ཅང་ཞི། ཨན་ཧུའེ། ཀུའེ་ལིན། ཁྲང་ཧྲ། དེ་ནས་ཁི་ཆུན་ཀྲིག་ཟེར་གོ་ནོ་དེ། དེ་ནས་ཏའོ་ཀྲུའུ་ཟེར་གོ་ནོ་དེ། ཝུ་ཧན་ད་ད་ལྟ་གི་ནད་བྱུང་ས་གི་དེ། དེ་ནས་ཅིའུ་ཅང་ཟེར་གོ་ནོ་དེ། ཨན་ཆིན་ད་འདི་མང་གི་ད། ཝུ་ཧུ་ལ་སོགས་པ། ཧི་ཀྲིག་ལ་སོགས་པ་ད་མང་པོ་ས་ཆ་མང་པོ་ཟིག་ལེན་ཚར་བ་རེད་ཁོ་གི། དེ་མི་ཚད་གི་ནན་ཅིན་དེ་རྒྱལ་ས་བྱས་བཏང་། ནན་ཅིན་དེ་ལ་ཐེན་ཅིན་བཏགས་བཏང་ནི་རེད། ཐེན་ཅིན་བཏགས་ཡ་དེ་དེ་བཏགས་རེད། ད་ཐེན་ཅིན་ག་རེ་བྱས་ནས་བཏགས་རེད་ཟེར་ན། ནན་ཅིན་ཡིན་ན་ད་ལྷོ་གི་གྲོང་ཁྱེར་འདྲ་བོ་ད་དེ་རེད་བ། ད་གནམ་གྱི་གྲོང་ཁྱེར་ཟེར་གོ། རྒྱལ་ཁབ་ཀྱི་མིང་ལ་གནམ་གྱི་རྒྱལ་ཁབ། རྒྱལ་པོ་གི་མིང་ལ་གནམ་གྱི་རྒྱལ་པོ། མཁར་གྱི་མིང་ལ་གནམ་གྱི་མཁར་ཟེར་ད་དེ་བཏགས་པ་རེད་ད། དེ་གི་ད་ཀྲུང་གོའི་རྒྱལ་རབས་བསྐྱར་གསོ་མཛད་ནི་མི་ཚད་གི་མན་ཇུའི་རྒྱལ་རབས་དང་ཐ་དད་ད་བསྡད་བསྡད་པ་རེད་ད་གོ། དེ་ནས་ཀྲུང་གོ་གི་ད་གི་ཐའེ་ཕིང་གནམ་གྱི་རྒྱལ་ཁབ་གི་མན་ཇུ་དང་མཉམ་དུ་གཡུལ་མང་པོ་མང་པོ་བྱས་པ་རེད་ད། ས་ཁུལ་མང་པོ་ཟིག་ཕྱིར་ལོངས། ད་སྐབས་ཤིག་ལ་ད་ག་རེ་བྱས་ནོ། ད་ཁོ་ཚོ་གི་རྒྱལ་པོ་གི་ད་རྒྱལ་ཕྲན་དང་དེ་ཚོ་གི་ནང་ལོགས་ནས་འཆམ་པོ་མ་བྱུང་བར་རྒྱབ་རེ་རྒྱབ་འདྲ་མི་འདྲ་བྱས། ད་དེ་གི་ཅིག་ད་མདོར་བསྡུས་ཅིག་སོང་ན་དེ་འདྲ་ཅིག་རེད། དེ་གི་ད་1864ལོ་གི་ད་ཕྱི་ཟླ་7པ་གི་ཚེས་2གང་གི་29དེ་འདྲ་ཟིག་ག་ད་ཁོ་ཉམས་རྒུད་གི་གྱུར་སོང་ཟིག་ད་སྔ་རྗེས་སུ་རྒྱལ་རབས་དེ་ག་འདྲ་ཅིག་ཟིན་འདུག་ཟེར་ན། ལོ་ངོ་13ལ་སྲིད་དབང་བཟུང་བ་རེད་ད། ད་འདི་ཀྲུང་གོ་གི་རྒྱལ་རབས་མ་རེད་ལབ་ན་ག་རེ་ལབ་དགོས་རེད། ཀྲུང་གོ་གི་རྒྱལ་རབས་མཐའ་མ་ད་འདི་རེད། སོ་སོ་གི་རྒྱལ་རབས་དེ་སོ་སོ་གི་རྒྱལ་རབས་མིན་ལབ་པའི་སྲིད་དབང་གི་དབང་སྒྱུར་གི་ཆེད་དུ་ད་བྱེད་དགོས་རེད། ད་སོ་སོ་གི་མ་ཡིན་པ་གི་རྒྱལ་རབས་དེ་དག་དེ་ག་རེ་སོ་སོ་གི་རྒྱལ་རབས་ཡིན་མདོག་མདོག་བྱེད། འོ་ད་དེ་བྱེད་དགོས་རེད། ད་དེ་ནས་ད་རིམ་བཞིན་རིམ་བཞིན་ད་རིམ་བཞིན་རིམ་བཞིན་ད་ག་རེ་བྱེད་དགོས། ཉམས་རྒུད་གི་གྱུར་སོང་ན་ར་ད། མན་ཇུ་གི་རྒྱལ་རབས་དེ་ང་ཚོ་བོད་ལ་ཁ་གཏམ་དཔེ་ཞིག་ཡོད་པ་ནང་བཞིན་གི། སྔ་བ་སྐྱེས་དྲགས་ན་རྗེས་མ་འཆི་མི་ཐུབ་ལབ་ཡ་ནང་བཞིན། ད་སྔ་མ་ད་ཁང་ཤིས་ཡོངས་འདྲེན་ཆན་ལུང་ཀ་བ་ཞེ་བོ་སྐྱེས་པ་རེད། ད་རྗེས་ནས་སྡུག་རུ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 ་ཕྱིན། ད་ཁོ་ཚོ་གི་གོས་ཁ་ལ་མོ་དེ་ད་དངོས་གནས་དྲང་གནས་ལབ་ཡ་ན་ད་འདི་རེད། ཁོ་ཚོ་གི་ཀྲུང་གོ་གི་རྒྱལ་རབས་མཐའ་མ་ད་གི་ཐའེ་ཕིང་གནམ་གྱི་རྒྱལ་ཁབ་དེ་མཇུག་རྫོགས་ནས་སྐབས་དེ་ད། ད་མན་ཇུ་གི་དམག་གི་ད་སྐད་ཆ་དྲང་མོ་ལབ་ན་དམག་གི་དཔོན་པོ་དང་ཤུགས་ཆ་ཚང་དེ་ད་ཀྲུང་གོ་གི་ཧན་གི་མི་རིགས་ཀྱི་ལག་ཤོར་ཚར་འདུག་ད་ཆ་འཇོག་རྒྱུ་ན་ད་ཙིན་གོ་ཧྥན་ཟེར་ཡ་དང་། དེ་ནས་ལི་ཧུང་ཀྲང་ཟེར་ཡ་དང་། ཀྲང་ཀྲི་ཏུང་། ལི་ཁུའེ་ཟེར་གོ་ནོ་ད་འདི་ཚོ་གཙོ་བོ་རེད། ད་ཧན་གི་དམག་སྤྱི་དེ་ཚོ་གི་མན་ཇུ་གི་དམག་འཕྲོག་ཚར་འདུག་ད་ཁོ་ཚོ་གི་ད་གསལ་བོ་གསལ་བོ་བྱེད་དགོས་རེད་མ། ད་མན་ཇུ་དང་ཀྲུང་གོ་ཟེར་ད་ལབ་གི་ཡོད་མ་རེད། འཕྲོག་ཚར་བ། མན་ཇུ་གི་བཀའ་བཏང་ན། སི་ཅི་ཐེ་ཧི་གི་བཀའ་བཏང་ན་ཉན་གི་མི་འདུག་ཉན་གི་ཡོད་མ་རེད། ད་དེ་རེད། ད་གི་ད་ག་ལེ་ག་ལེ་ད་སྟོབས་ཉམས་སོང་བ་རེད། ཉམས་ནས་ད་སྤྱི་ལོ་1911གི་ལོ་ད་མན་ཇུ་རྒྱལ་རབས་གཞི་ནས་ད་མཇུག་རྫོགས་སོང་བ་རེད་ད། ད་དེ་ནས་ད་ཁོ་ཚོ་གི་རེ་བ་ནང་བཞིན་ད་དེའི་ལོ་རྗེས་མར་ད་སྤྱི་ལོ་1912ལོ་གི་ཟླ་བ་3པ་གི་ཚེས་10གི་ཉིན་གི་ད་ཀྲུང་ཧྭ་མིན་གོ་ཟེར་གོ་ནོ་ད་ད་ལྟ་གི་ཁོ་ཚོ་གི་ཐའེ་ཝན་གི་འདི་བཙུགས་བཏང་ད། ཡོན་ཧྲི་ཁའེ་གི་བཙུགས་བཏང་ད། ཡོན་ཧྲི་ཁའེ་གི་གཞི་གང་དེའི་ཁོ་ཚོ་གཏིང་གཞི་འདྲ་བོ་རྨང་གཞི་འདྲ་བོ་ག་རེ་རེད། མན་ཇུ་གི་མངའ་འོག་ནང་ནོ་རྒྱ་མི་གི་ད་གི་ཧན་གི་མི་རིགས་གི་དམག་སྤྱི་དེ་ཚོ་གི་སྟོབས་ཤུགས་དེ་ཟེར་ར་གི་ཅི་ཆ་ཚང་དེ་རེད། འདི་ཆ་ཚང་གི་དེ་ནས་ད་མཇུག་རྫོགས་སོང་བ་རེད། ད་དེ་རེད། རིམ་བཞིན་ད་དེའི་རྗེས་ལ་ད་ཧ་གོ་ནོ་དེ་རེད། ད་མདོར་བསྡུས་སོང་ན་1949ལོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ། ཀྲུང་ཧྭ་ཀྲུང་ཧྭ་ཀྲུང་ཧྭ་ལབ་གོ་ནོ་འདི་རེད། ཀྲུང་གོ་ཟེར་གོ་ནོ་དེ་རེད། ཀྲུང་ཧྭ་ཟེར་གོ་ནོ་ཁོ་ཚོ་ཀྲུང་གོ་ཟེར་གོ་ནོ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་གོ་ནོ་མ་ཅི་གཞན་དག་ཅིག་འདི་གི་ཡོད་མ་རེད། ཀྲུང་ཧྭ་མིན་གོ་ལབ་པའི་དེ་ད་དེར་ད་ག་རང་རེད། འདི་གི་ཡོད་མ་རེད། དེ་འདྲ་རིམ་བཞིན་སོ་སོ་གི་རྒྱལ་རབས་དེ་བསྐྱར་དུ་རྒྱལ་ཁབ་དེ་བསྐྱར་དུ་བཙུགས་ནས་མི་ཚད་གི་བོད་དང་སོག་པོ་ལ་སོགས་པ་ད་ཕྱི་རྒྱལ་གི་རྒྱལ་ཁབ་མང་ཟིག་བཙན་འཛུལ་བྱས་ནོ་ད་ད་ཆ་ཚང་ཧ་གོ་ནོ་དེ་རེད། ཨོ་ད་དེ་ན་ད་འདི་མོ་ཟིག་ད་འདི་གི་དེ་རིང་ད་འདི་ནས་མཇུག་རྫོགས་སོང་ཁ་འདྲ་བོ་ཅིག་དེ་ནས་ཆ་ཚང་ལ་ད་ཅིག་ཕན་ཅིག་ཐོགས་པ་གི་སྨོན་འདུན་དང་དེ་ཞུ། ད་སྤྱིར་བཏང་ད་ང་རང་གི་ད་ལྟ་འདི་སྤྱིར་བཏང་གི་འདི་རེད། འདིའི་ཁ་བྱང་འདྲ་བོ་ག་རེ་ཟེར་ན་ད། བསྒྲགས་པ་ཙི་ནའི་རྒྱལ་རབས་ཀྱི་སྤྱི་དོན་དང་ཡང་གསང་ཧན་གྱི་བྱུང་བ་བརྗོད་པ། གཟི་ལམ་གཏོར་བའི་ཐོག་ཆ་ཟེར། ད་སྤྱིར་བཏང་མིང་ཁ་ཚང་དེ་འདྲ་ཅིག་ཡིན་ད། དེ་ངས་ག་རེ་བྱས་ནས་དེ་འདྲ་ཅིག་བཏགས་ཡིན་ཟེར་ན། སྤྱིར་བཏང་ཡིན་དེ་བསྒྲགས་པ་ཙི་ནའི་རྒྱལ་རབས་ཟེར་གོ་ནོ། བསྒྲགས་པ་སྤྱི་ཡོངས་ལ་བསྒྲགས་བཞིན་པའི་བསྒྲགས་པ། སྤྱིར་བཏང་བོད་ཀྱི་ལོ་རྒྱུས་ཀྱི་རྒྱལ་རབས་ཀྱི་ནང་ན་བསྒྲགས་པ་བོན་ལུགས་དང་། གསང་བ་བན་ལུགས། དེ་ནས་ཡང་གསང་ད་ཐེའུ་རང་གི་ལུགས་ཟེར་ན་འདྲ་གི། དེ་བཤད་གོ་ནོ་དེ་རེད། དེ་གི་ངས་དེ་ས་ར་ཅིག་གཅིག་ནས་དེ་ལོང་བ་རེད། གཉིས་ནས་ངས་ནང་དོན་འདི་ག་རེ་འགྲོ་དགོས་ཟེར་ན། ཡོངས་སུ་བསྒྲགས་པ། ཁོ་ཚོ་རྒྱ་ནག་ནང་ཁུལ་ད་ལན་འདྲ་ཕྱི་ཕྱོགས་ཀྱི་དབྱིན་ཇི་ལ་སོགས་པ་ཡི་གེ་ཆ་ཚང་གི་ནང་ནས་ཀྲུང་གོ་གི་རྒྱལ་རབས་ལྟ་ཡོང་དུས་གང་དེ་ཁོ་ཚོ་གི་རྒྱལ་རབས་འདི་ཆ་ཚང་བ་ད་ཅིག་ཀྲུང་གོ་གི་རྒྱལ་རབས་ཅིག་ཡིན་མདོག་མདོག་ཅིག་བྱ་བ་རེད། དོན་གྱི་ལ་ཁ་ནས་འདི་ཀྲུང་གོ་གི་རྒྱལ་རབས་ཡིན་ནི་མ་རེད། ཡིན་ན་ཡང་ཙི་ནའི་རྒྱལ་རབས་ཀྱི་སྤྱི་དོན་ཟེར་ནོ་ད་ནི་ངས་སྤྱི་གི་སྤྱི་དོན་འདྲ་བོ་ཅིག་སྤྱི་ཁོག་འདྲ་བོ་ཅིག་ངོ་སྤྲོད་བྱས་པ་རེད། དེ་གི་ སྤྱིར་བཏང་ང་གཞན་དག་ཅིག་ཡོད། ད་ཡང་གསང་ཧན་གྱིས་བྱུང་བ་བརྗོད་པ་ཟིལ་མོ་སྟོད་རེ་ཐོག་ཆ་ཟེར། ད་འདི་འདྲ་ཅིག་ཡོད། ད་སྤྱིར་བཏང་གི་ད་དེ་བཤད་མི་དགོས་པ་ཅིག་ད་ཕལ་ཆེར་ང་ཞོར་དུ་འགྲོ་ཚར་ཡོད་རེད། བསྒྲགས་པ་ཙི་ནའི་རྒྱལ་རབས་ལབ་དུས་གང་དེ་ཡང་གསང་ཧན་གྱིས་བྱུང་བ་དེ། ཧན་གྱིས་བྱུང་བ་དེ་ཡང་གསང་ཞོར་ན་ཡོང་གི་ད་བར་ད་ངས་ཕལ་ཆེར་ཤེས་ཚར་བར་ད་ཞིབ་ཆ་གི་མ་སོང་ས་ནས་སྐོར་གྱི་ཡོད་རེད། ཡང་དུ་མ་ཤེས་སྤྱིར་བཏང་གི་དུ་སོང་ཡོད་རེད། ད་གང་ལྟར་ཀྱང་ཆ་ཚང་ལ་ཅིག་ད་ཟུར་ལྟ་ཟིན་ན་འདྲ་གི། གྲོས་འདེབས་ཟིན་ན་འདྲ་གི། ད་དེ་གི་ཅིག་ཕན་ཐོགས་ཡོང་རྒྱུ་རེ་བ་ཅིག་ད་ང་འདི་གི་མདོར་བསྡུས་སོང་ན། ད་ངས་འདི་བྲིས་ཡ་དེ་ག་རེ་ཟེར་ན། འདི་ང་རང་གི་ད་ལྟ་བ་འདྲ་བོ་དང་དེ་གི་སྒང་རེད། ང་རང་གི་ལྟ་བ་ཟེར་ན་རང་བབ་ཅོལ་དུ་སྨྲས་པ་དེ་འདྲ་མིན། ག་རེ་ཟེར་ན་ད་ཙི་ནའི་ལོ་རྒྱུས་གི་ཙི་ན་གི་ལོ་རྒྱུས་གི་ཡིག་རྙིང་དེ་ཚོ་ལ་སོ་སོ་གི་ལྟ་ཁ་ཅིག་སོ་སོ་དེ་ལ་གཞི་བཅོལ་ནས་ཐོན་ནོ་གི་སྡོམ་ཚིག་འདྲ་བོ་ཅིག་སྡོམ་འདྲ་བོ་ཅིག་རེད་མ་གཏོགས། ང་རང་གི་ངས་འདི་བྱས་ནས་འགྲོ་གི་ར་ངས་འདི་བྱས་ནས་འདི་འདྲ་ཅིག་ཡིན་ན་བསམ་གི་ཟེར་ནོ་དེ་ཡོང་གི་མ་རེད། དེ་ཡིག་ཚང་གི་སྒང་ནས་ཕར་འགྲོ་དུས་སྒང་དེ་དེ་ཨ་བརྟན་གི་མ་རེད། དེ་ཅིག་ཨ་གི་མ་རེད། དེ་གི་ད་ངས་ཁྱེད་སོང་ངས་ང་རང་གི་ད་འདི་ཧེ་ཅོ་འདི་སོ་སོ་གི་ད་རྒྱ་མིའི་ཡིག་ཚང་རྙིང་པ་དེ་ཚོ་ལ་གཞི་བཅོལ་ནས། འོ་དེ་ཚོ་ལ་ལོ་མང་པོ་རིང་ཅིག་ལྟ་ཁ་ཅིག་དེ་གི་ད་སྡོམ་འདྲ་བོ་ཅིག་རེད། ད་སྤྱིར་བཏང་གི་ད་མདོར་དེ་ལས་སོང་ན་ད་ང་འདིའི་ནང་ཆེན་པོ་གསུམ་འདུག་གོ། གཅིག་ཆི་ཟིག་ཟེར་ན་ད་ཆེན་པོ་ཟེར་ན། མདོར་དེ་ལས་སོང་ན་རྒྱ་ཟེར་བ་དེ་རྒྱ་ཞེས་པའི་རྒྱ་མི་ཟེར་གོ་ག་རྒྱ་ཞེས་པའི་ད་ཟེར་ནོ་གི་ག་རེ་རེད་ཟེར་ན། སྒྲ་དོན་དེའི་གདོད་མ་གི་སྒྲ་དོན་དེ་བོད་རང་གི་མིའི་ཚོགས་སྡེ་ཞིག་རེད། དེའི་གཞིར་བཞག་ནས་ད་རྒྱ་དཀར་པོ་དང་རྒྱ་ནག་པོ། རྒྱ་སེར་པོ། རྒྱ་ཆུ་གུར་མིག་ལ་སོགས་པ་གི་ཅིག་ཕར་བཏགས་ནོ་མ་ཤེས། རྒྱ་ལབ་དུས་སྒང་དེ་སོ་སོ་གི་བོད་གི་མིའི་རིགས་གི་བཙན་པོ་མ་སོང་ནས་ཡར་སྔོན་ནས་བཟུང་སྟེ་དེ་ཁོ་ཆགས་བསྡད་ཡོད་རྒྱུ་གི་མིའི་ཚོགས་སྡེ་ཅིག་རེད་ཟེར། དེ་ག་རེ་རེད་ཟེར་ན་ད་ང་སྒྲུབ་བྱེད་ཚིག་མང་པོ་ཅིག་ཡོད་རེད། ད་འདི་ནས་ཡོང་གི་མ་རེད། ད་ཅིག་དེ་གཅིག་ཡིན། ད་འདི་དེ་གི་ད་རྒྱ་ཟེར་བའི་སྒྲའི་བདག་ཉིད་ཅན་གི་ཧན་གི་མི་རིགས་གི་ལོ་རྒྱུས་ནང་ན་རྒྱ་ཟེར་བའི་སྒྲའི་བདག་ཉིད་ཅན་གི་མི་རིགས་ཤིག་མི་འདུག་ཟེར་ནོ་དེ་ཡིན། དེ་གི་ད་གང་ལྟར་ཀྱང་རྒྱ་ཟེར་བ་དེ་གདོད་མ་གི་ཡང་ཁ་ཤས་གི་སྐད་དུ་གི་རྒྱ་ཟེར་ར་བོད་པ་རྒྱ་རེད་ལབ་གི་འདུག་ཟེར་ནོ་དེ་མ་རེད། ཉན་ཤེས་གི་ཆོག་དེ་མང་ཆེ་གི་ད་ཉན་ཤེས་གི་རེད། དེ་ཡིན་ན་ཡང་ལོ་རྒྱུས་སྒང་ནས་འདི་རྒྱ་ཟེར་བ་འདི་སྒྲ་དོན་ཧ་མ་གོ་བ་ཅིག་ལོ་རྒྱུས་ལ་རྙོག་དྲ་མང་པོ་ཞིག་བཟོ་གི་འདུག་འོ་ད་དེ་གཅིག་བྱས། གཉིས་པ་དེ་ག་རེ་ཟེར་ན། ཙི་ན་ཟེར་གོ་ནོ་ད་ཧན་མི་རིགས་ལ་བཙན་འཛུལ་བྱེད་མཁན་གི་ད་གི་ཆིན་རྒྱལ་རབས། ཆིན་ལབ་ཡ་དེ་ཀྲུང་གོ་གི་རྒྱལ་རབས་ཅིག་མ་རེད་ཟེར། དེ་ཀྲུང་གོ་གི་མི་རིགས་ཅིག་མ་རེད། དེ་ཀྲུང་གོ་གི་རྒྱལ་རབས་ཅིག་མ་རེད་ཟེར། ཙི་ན་གི་སྒྲ་དོན་དེ་ཧན་མི་རིགས་ཟེར་ན་འདྲ་གི་ཀྲུང་གོ་གི་རྒྱལ་རབས་ཟིག་མ་རེད་ལབ་ཡ་དེ་ཡིན། དེ་ནི་ད་གསུམ་པ་དེ་ག་རེ་ཟེར་ན། ཧན་ཟེར་ན་འདྲ་གི་ཀྲུང་ཧྭ་ཟེར་བ་དེ་ཀྲུང་གོ་གི་མི་རིགས་གི་རྣལ་མ་དེ་ད་གི་ཧན་ཟེར་ཡ་དེ་ཡིན་ན་ཡང་། ད་ལྟ་འབྲི་བཞིན་ནོ་གི་ཧན་ཟེར་བ་གི་ཡི་གེ་དེ་རྩ་བ་ཉིད་ནས་མ་རེད་ཟེར། འོ་ད་གཅིག་ཡིན། དེ་ནས་ཀྲུང་ཧྭ་མི་རིགས་ཀྱི་བཙུགས་ནོ་གི་ཀྲུང་གོའི་རྒྱལ་རབས་ནི་ད་ལྟ་ཕྱི་ནང་ཀུན་ཏུ་གྲགས་བཞིན་རྒྱལ་རབས་མང་བོ་ཟིག་ཀྲུང་གོ་གི་རྒྱལ་རབས་མ་རེད་ཟེར་བ་དེ་སུ་མིན་ད། འོ་ད་མཇུག་རྫོགས་ཆོག་པ་ཅིག་ད་དེ་རེད། སྤྱིར་བཏང་གི་དེ་རེད། དེ་ད་སྤྱིར་བཏང་ན་ཁ་ཤས་གི་འདི་འདྲ་ཞིག་ལབ་དགོས་ར། ད་ལོ་རྒྱུས་ལ་དོ་སྙིང་མི་འདུག་ཟེར་ལབ་ཡ་ད་དེ་འདྲ་བཤད་ཡོད་པ་རེད། ད་སྤྱིར་བཏང་གི་རིག་ཚན་གཅིག་ལ་གྱུར་ཚར་ནས་རྗེས་ལ་ང་རང་གི་ལྟ་ཚུལ་ཡིན་ན། ཁྱོད་ག་རེ་ཅིག་ཡིན་ན་རིག་ཚན་གཅིག་ལ་དོ་སྙིང་མི་འདུག་ལབ་ཡ། ད་དེ་དོ་སྙིང་ཁྱོན་ནས་ཡོད་མ་རེད། རིག་ཚན་དེ་ངས་ཧ་གོ་གི་མེད་ལབ་ན་དེ་མ་ཤེས། རིག་ཚན་གཅིག་ཏུ་གྱུར། མིའི་རིགས་ཀྱི་རིག་ཚན་གཅིག་ཏུ་གྱུར་ཚར་པའི་རྗེས་ལ་སྙན་ངག་བྲིས་ན་ཕན་ཐོགས་ཡོད་མ་རེད། དོན་དག་ཡོད་མ་རེད་འདྲ་བོ་ད་དེ་སོ་སོ་མ་ཤེས་པར་མ་ཤེས། ལྷག་པར་དུ་ལོ་རྒྱུས་ན་ང་རང་གི་བསམ་ཚུལ་ན་ལོ་རྒྱུས་ན་ང་ཚོ་བཙན་བྱོལ་པ་ཅིག་ན་ལྷག་པར་དུ་ལོ་རྒྱུས་འདི་གལ་ཆེན་པོ་རེད་བསམ་གི་འདུག་ད་ད་གི་ང་རང་གི་ཡིན་ན་འདི་ལ་ཁ་ཤུགས་འདྲ་བོ་ནམ་རྒྱུན་རྒྱབ་གོ་ནོ་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་ཚོ་གི་ད་ལོ་རྒྱུས་གི་ལ་ཁ་ནས་རང་བཙན་རེད། ལོ་རྒྱུས་ཅིག་ལྟ་དུས་གང་དེ་ཁོ་རང་བཙན་རེད། ཁོ་དབུ་མ་དགའ་གི་མི་འདུག་ལབ་ཡ་དེ་ད་བུ་གུ་གི་བསམ་ཚུལ་རེད། ད་ད་ག་རང་རེད། ལོ་རྒྱུས་རང་བཙན་རྩོད་མི་རྩོད་དེ་འཐབ་རྩོད་ཅིག་གི་གནད་དོན་རེད། ལོ་རྒྱུས་གི་སྒང་ནས་རང་བཙན་རེད་མ་རེད་དེ་གནས་ཚུལ་ལོགས་ཀ་ཅིག་རེད། ཡིན་ན་ཡང་ང་ཚོ་འདི་ད་ལྟ་གི་ང་ཚོ་དཀའ་ཁག་འདི་འདུག་ནི་ལོ་རྒྱུས་ལ་ཧ་ཅང་གི་ཐུག་བསྡད་ཡོད་རེད། ད་དཔེ་ཆ་བཞག་ན་ང་ཚོ་རང་བཙན་བཙལ་ན་ད་ཡིན་ད་ཡིན་ད་ལོ་རྒྱུས་དགོས་གི་རེད། དབུ་མ་བཙལ་ཡིན་ན་ར་ཁོ་ཚོ་གི་ད་ལྟ་ང་ཚོས་ལོ་རྒྱུས་ལབ་གི་མེད། ད་ང་ཚོ་གི་ད་ལྟ་གི་དཀའ་ཁག་གཉིས་སྒང་ན་ད་ནི་གཅིག་ལོ་རྒྱུས། གཅིག་ད་ལྟའི་བོད་ནང་གི་གནས་སྟངས་དེ་ལོ། ད་ལྟའི་བོད་ནང་གི་གནས་སྟངས་འདི་ཚོ་ལ་ང་ཚོ་ཡི་གེ་སོ་སོ་གི་ཅིག་སྦྱང་གི་ཆོག་ང་ཚོ་ཆོས་ལུགས་ལ་དད་པ་ཅིག་བྱེད་ཆོག་པ་ཅིག་ང་ཚོ་ལ་རང་དབང་ཏོག་ཙམ་ཡོད་ཆོག་པ་ཅིག་ལབ་ན་ང་ཚོ་དེ་བྱེད་དགོས་རེད། དེ་གི་ང་ཚོ་ལ་རང་སྐྱོང་འདྲ་བོ་ཅིག་སྤྲད་ན་འགྲིག་གི་ཡོད། ད་ང་ཚོས་ལོ་རྒྱུས་ལབ་གི་མེད། ང་ལོ་རྒྱུས་ག་རེ་ཡིན་ན་ག་རེ་ཡིན་ལབ་དུས་གང་དེ་དེ་འགྲིག་གི་མེད་ཟེར། ཁྱོད་ཚོ་ལོ་རྒྱུས་སྒང་ནས་ད་གནའ་སྔོན་མ་ནས་བཟུང་སྟེ་ཀྲུང་གོ་གི་ ལོ་རྒྱུས་བྱུང་བ་ནས་བཟུང་སྟེ་ཀྲུང་གོ་གི་ཆ་ཤས་ཡིན་པ་ལྟ་བུ་ད་དེ་འདྲ་ཅིག་ལབ་གོ་རེད་ད། ད་ལབ་གི་ལབ་གི་ལབ་གི་ད་ག་རེ་ལབ་གོ་རེད་ཟེར་ན། ད་སྔོན་མ་ཡིན་ན་ཆིང་གི་སྐབས་རེད་ཟེར། དེ་ནས་ཡོན་གི་སྐབས་རེད་ཟེར། དེ་ནས་ག་ལེ་ག་ལེ་ད་ཨ་ལ་མིང་གི་སྐབས་རེད་ཟེར། ད་ག་ལེ་ག་ལེ་གང་འགྲོ་གི་རེད། ད་རྒྱ་བཟའ་ཀོང་ཇོ་ཕར་བསྐྲད་བསྐྲད་བཏང་། དེ་ནས་བཙན་པོའི་སྐབས་ར་རེད་ལབ་གོ་རེད། ད་ཁ་སང་སྔོན་མ་ད་BBC་གི་ནང་གི་ད་ལ་དྭགས་དེ་ཚོ་དང་དེ་ཚོ་ཕལ་ཆེར་ང་ཚོ་ཀྲུང་གོ་གི་ཆ་ཤས་རེད། ད་ག་རེ་ཟེར་ན་དེ། བཙན་པོ་གི་ངོ་མ་བོད་བཙན་པོ་གི་དབང་སྒྱུར་བྱས་མྱོང་བ་ཟོ་ད་དེ་འདྲ་བྲིས་ཡོང་གི་འདུག་ད་དེ་གི་ད་ལོ་རྒྱུས་འདི་གལ་ཆེན་པོ་ཅིག་ག་ཐུག་འདུག་ལྷག་པར་དུ་ང་ཚོ་ནི་ད་བཙན་བྱོལ་གི་ནང་ན་ཟླ་བ་ཁྱོད་འདི་ཚོ་ཧ་ལས་པའི་ད་འགན་ཁུར་ཆེན་པོ་ཟིག་གི་ལོག་བསྡད་པ་རེད། ལོ་རྒྱུས་འདི་ལོ་རྒྱུས་ལ་ཁྱོན་ཡོད་པ་མ་རེད་ཟེར་གི་ནོ་དེ་གི་རེད། ད་དེ་ཅིག་རེད། ད་ཚོ་ནི་བོད་ནང་གི་དེ་ཚོ་ནི་ལོ་རྒྱུས་ལ་ཧ་ལས་པའི་གདེང་འཇོག་ཆེན་པོ་བྱེད་དགོས་རེད། ལོ་རྒྱུས་ལ་དངོས་གནས་ཉམས་ཞིབ་པ་ཧ་ལས་པ་ཡག་པོ་མང་པོ་འདུག་ད་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ན། ད་ལོ་རྒྱུས་ཀྱི་ལ་ཁ་དེ་ནས་ཤུགས་རྒྱབ། དེ་ནས་ཁྱེད་གསུང་གི་ད་འཛམ་གླིང་གི་ལོ་རྒྱུས་ཀྱི་ནང་ན་ང་ཚོ་འགྱིན་ན་བོད་བཙན་པོ་གི་ལོ་རྒྱུས་ཀྱི་རྒྱལ་རབས་འདི་མི་འདུག་ཟེར། འདི་ང་ཚོ་གི་ཁྲིམས་གཏུག་བྱེད་དགོས་རེད། འདི་ང་ཚོ་གི་སེམས་མ་ཟིན་ཡ་རེད་ཟེར། ཁོ་ཚོ་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་ནང་ན་དེ་འདྲ་ལབ་གོ་ངས་གོ་མྱོང་ཡོད། ཡིན་ནའང་ཁོ་ཚོ་སྙིང་རྗེ་རང་དབང་དང་ཐོབ་ཐང་དང་དེ་ཚོ་ག་གེ་ཡོད་མ་རེད། འདི་ཚོ་དྲང་མོ་བཤད་སོང་ན་ང་ཚོ་གང་གི་བཙན་བྱོལ་པ་གི་རིག་གནས་པའི་སྡེ་ཟེར་ན་ཡོན་ཏན་པའི་སྡེ་གི་ལོ་རྒྱུས་སྨྲ་བ་གི་འགན་ཁུར་འདྲ་བོ་ཅིག་རེད་འདུག་གོ་ནོ། ད་ཁ་སང་སྔོན་མ་ལོ་རྒྱུས་སྨྲ་བ་ཅིག་གིས་དེ་འདྲ་ཅིག་གསུང་གི་འདུག་ད་འུ་ཚོ་ཡིན་ན་ལེབ་ཊིན་སྟེ་བྷི་ཡ་ནོ་སི་ཟེར་བ་ཨ་མེ་རི་ཀ་གི་ལོ་རྒྱུས་སྨྲ་བ་འོ་དེ་གི་Global History ཟེར་གོ་ནོ་ད་འོ་དེ་དེ་གི་ནང་ན་ད་འཛམ་གླིང་གི་ལོ་རྒྱུས་གྲགས་ཅན་ཅིག་རེད་བ་ད། དེ་གི་ད་བོད་ཡིག་ག་བསྒྱུར་ཡོད་ས་རེད། ང་རྒྱ་ཡིག་མ་ཤེས་རག་མ་སོང་། ད་དེའི་ནང་དུ་ན་བོད་གི་བཙན་པོ་གི་རྒྱལ་རབས་བྱུང་དཔེ་ཆ་འདུག་དབྱིན་ཇི་གི་ནང་ན་ཡོད་རྒྱུ་རེད། མེད་ཡ་ན་ང་ཚོས་ཁྲིམས་གཏུག་བྱས་ན་འགྲིག་གི་རེད་ཟེར། བོད་ནང་གི་མཁས་པ་དེ་ཚོ་གི་དེ་འདྲའི་སེམས་ཤུགས་ད་དེ་འདྲའི་ལོ་རྒྱུས་སྨྲ་བ་དེ་ཚོ་དེ་ཚོ་འདུག་དེ་གི་ང་རང་གི་ལྟ་རྒྱུ་ན་ད་གི་རྒྱ་ཡིག་གི་རྒྱ་མི་ཡིག་གི་ཡིན། དེ་གི་ངས་ད་ཁ་སང་ངོ་མ་ཅིག་འདི་དྲ་ཐོག་ནས་ཅིག་མངགས་བྱ་བོ་དབྱིན་ཇི་གི་དེ་ད་དེའི་སྒང་ན་ཡོད་མེད་ད་ཧ་གོ་གི་རེད། གང་ལྟར་ཀྱང་ཁོ་ཚོ་ལ་སེམས་ཤུགས་དེ་འདྲ་ཅིག་ཡོད་རེད། ད་དེ་གི་ང་ཚོ་ན་སྤྱིར་བཏང་གི་འདི་གི་ང་ཤུགས་རྒྱབ་པ་ད་ཆེ་གི་ཅིག་གལ་ཆེན་པོ་འདྲ་བོ་ཅིག་རེད་བསམ་གི་འདུག་དེ་གི་ད་དེ་འདྲ་ཅིག་རེད། ད་ང་རང་གི་འདི་ཡིན་ན་ད་རྗེས་མ་ཅིག་དེབ་གཟུགས་འདྲ་བོ་ཅིག་འདོན་ཡག་གི་འཆར་གཞི་འདྲ་བོ་ཡོད་ད་ཡོད། ཡིན་ན་ཡང་ད་ལྟ་ང་ད་ལྟ་འདི་ཞུ་དག་བྱེད་ཡ་དང་བསྐྱར་བཟོ་བྱེད་ཡ་དང་ད་དེ་ལྟ་འདི་མང་པོ་ཞིག་ཞིབ་ཆ་གི་ང་མང་པོ་ཞིག་འགྲོ་གི་འདུག་ང་ད་ལྟ་དང་དེབ་གཞན་དག་ཞ་ཧྲང་ཀྲིག་གི་ཡིག་རྙིང་གི་དེ་ཚུར་བསྒྱུར་རྒྱུ། དེའི་རྒྱ་མི་གི་ད་བར་གི་白话文དང་དེ་ཚོ་ཞིབ་བསྡུར་བྱས་ད་དང་ཁོ་ཚོ་འགྲེལ་ཁོ་ན་འདྲ་གི་མི་འདུག་དེ་སོང་ན་ཞ་དང་ཧྲང་ཀྲིག་དེ་དེ་ཚོ་ནང་ནས་མིང་ཁོ་རང་ད་ལྟ་རང་ཁོ་ཚོ་རྒྱ་མིའི་མཁས་པ་དེ་ཚོ་གི་ག་གེ་ཧ་གོ་གི་མེད་ཡ་དང་རང་ད་ག་ཟིག་བཏགས་བྱ་རྒྱུ་འདི་རེད་ག་རེད་ཟེར་ཁོ་ཚོ་གཏན་འཁེལ་བྱས་བྱ་རྒྱུ་མ་ཤེས། དེའི་ནང་དུ་ནས་ཡང་ང་ཚོ་བོད་ཀྱི་ལོ་རྒྱུས་དང་དེ་ཚོ་ལ་ཞིབ་འཇུག་བྱེད་ཡ་མང་པོ་ཞིག་འདུག་བསམ་གི་འདུག་དེ་མི་ཚད་གི་ད་ཞ་ལབ་ཡ་དེ་དང་དེ་ར་ཁོ་ཚོ་གི་ཤར་གི་ཕྱོགས་ཟིག་ངོས་འཛིན་བྱེད་དགོས་རེད། དེ་དེ་རྒྱ་མི་ཡིན་མིན་ཡིན་དེ་དེ་ཧ་གོ་གི་མི་འདུག་ཕལ་ཆེར་མ་རེད། ད་དེ་རྒྱ་མི་ཡིན་ས་འགྲོ་གི་མེད། ལོ་རྒྱུས་སྨྲ་བ་སྐོར་ཅིག་གི་དེ་ནུབ་གི་ཕྱོགས་ན་ཡོད་ནོ་དེ་དེ་བྱེད་དགོས་རེད། དེ་ཚོ་ལ་རྟོག་ཞིབ་བྱེད་ཡ་དང་དེ་ཚོ་མང་པོ་བྱེད་དགོས་རེད། ད་དེ་གི་ངའི་བསྒྱུར་ཡ་གི་དམིགས་ཡུལ་འདྲ་བོ་དེ་ཡིན། ཙི་ན་གི་ལོ་རྒྱུས་ཀྱི་ཁུངས་དེ་ག་འདྲ་ཅིག་རེད་ཟེར་ན། དེ་བོད་ཡིག་གི་སྒང་ནས་ད་རང་ཅིག་བྲིས་བྱ་རྒྱུ་དེ་འདྲ་མ་ཡིན་པ། ཁོ་གི་ཡི་གེ་རྙིང་པ་གི་སྤྱི་ལོ་གོང་གི་ལོ་100ཡས་མས་སུ་བྲིས་ནོ་གི་ཁོ་ཚོ་གི་དེ་ད་史记ལ་དེ་དེ་རེད། དེ་ན་དེའི་ཡིག་རྙིང་དེ་ཚུར་བསྒྱུར་རེ་ངས་རྒྱལ་རབས་གསུམ་འདྲ་བོ་ཅིག་བསྒྱུར་ཁ་བྱས་ཡོད་རེད། ངས་དེ་དང་པོ་ཅིག་ཐོན་ན་བསམ་གོ་རེད། འོ་དེ་གི་རྗེས་ལ་ད་ངས་ཅིག་འདི་ཡང་ཅིག་མདོར་བསྡུས་ཚུལ་དུ་ཅིག་ཧ་གི་ཅིག་དང་བྲིས་ཟིན་བསྡད་པ་གི་ཚུལ་དུ་ཡང་ཕ་ཆ་ཚང་ཕུལ་ཆོག་པ་ཅིག་ད་དེ་འདྲ་ཅིག་ཡིན། དེ་ན་ད་ལོ་ད་ཕལ་ཆེར་འདི་ཐོན་ཐུབ་ས་མ་རེད། འོ་དེ་ནི་ཆ་ཚང་ལ་ཐུགས་རྗེ་ཆེ་ཞུ་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས། ཁ་དྲོ་ཡ།